དཔྱད་དེ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་སྨིན་བྱེད་ཀྱི་ལམ་བཤད་པ་དང་གྲོལ་བྱེད་ཀྱི་ལམ་བཤད་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་རང་ཉིད་སྐྱེ་ཡི་རྣམ་གཞག་བཤད་པ་དང་རང་ཉིད་སོ་སོའི་རྣམ་གཞག་བཤད་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ་ལ་བོགས་དབྱུང་སྤྱོད་པ་བཤད་པ་གསུམ་ཡོད་པ་ལས་དང་པོ། དང་པོ་ལ་བསྐྱེད་རིམ་སྐྱེ་ཡི་ཆིངས་བཤད་པ་དང་ལྷ་ཡི་སྒྲུབ་ཐབས་བཤད་པ་གཉིས་ཡོད་པ་ལས་དང་པོ་སོང་ནས་གཉིས་པ། གཉིས་པ་ལ་གང་གིས་སྒྲུབ་པའི་གང་ཟག་གང་དུ་སྒྲུབ་པའི་གནས་ཇི་ལྟར་སྒྲུབ་པའི་ཐབས་གསུམ་ཡོད་པ་ལས་གསུམ་པ་རེད། གསུམ་པ་ལ་སྒྲུབ་ཐབས་ཀྱི་སྔོན་འགྲོ་བཤད་པ། བསྐྱེད་རིམ་གྱི་དངོས་གཞི་བཤད་པ། ཐུན་མཚམས་ཀྱི་རྣལ་འབྱོར་བཤད་པ་གསུམ་ཡོད་པ་ལས། བསྐྱེད་རིམ་གྱི་དངོས་གཞི་བཤད་པའི་སྐབས་དེ་རེད། དེ་ལ་ཡང་བསྐྱེད་རིམ་གྱི་ཆོ་ག་དང་དེའི་སྦྱང་གཞི་སྦྱོང་ཚུལ་སྒོམ་བཟླས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་སྒོམ་བཟླས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། དེ་ལ་ཡང་དཀྱིལ་འཁོར་བསྒོམ་པའི་རྣམ་གཞག་བཤད་པ་དང་སྔགས་བཟླ་བའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་རེད། དང་པོ་ལ་འཁོར་ལོ་བསྒོམ་པ་དང་དག་པ་དྲན་པ་གཉིས་ཡོད་པ་ལས་དང་པོ་རེད། དང་པོ་ལ་མངོན་རྟོགས་སྒོམ་ཚུལ་གྱི་དབྱེ་བ་བཤད་པ་དང་ལས་དང་པོ་པའི་དམིགས་པ་སྐྱོང་ཚུལ་བསྐྱེད་རིམ་མཐར་ཕྱིན་པའི་ཚད་དང་རྣམ་པ་གསུམ་ཡོད་པ་ལས། ཁ་སང་གོང་དུ་མངོན་རྟོགས་སྒོམ་ཚུལ་གྱི་དབྱེ་བ་ཟེར་དེ་ནི་ད་དེ་སྤྱིར་བཏང་ནི་ད་བསྐྱེད་རིམ་སྒོམ་པའི་གི་གང་ཟག་དེ་ཉིད་ལ་རང་གི་རྒྱུད་ལ་བསྐྱེད་རིམ་གྱི་དེ་ནི་ལམ་དེ་ཉིད་རྒྱུད་ལ་སྐྱེ་བའི་གི་ད་ཚད་གཞི་ཟེར་དགོས་ན་འདྲ། དེ་འདྲའི་ཅིག་གི་སྟེང་ནས་དེ་ནི་མི་འདྲ་བ་བཞི་བཞག་ལས་དང་པོ་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ཡེ་ཤེས་ཅུང་ཟད་དབང་བ་དང་། ཡེ་ཤེས་ལ་ཅུང་ཟད་དབང་བ་དང་ཡེ་ཤེས་ལ་ཡང་དག་པར་དབང་བ་ཟེར་དེ་ནི་ད་དེ་ཟེར་གང་འདྲ་ཅིག་གི་སྟེང་ནས་དེ་འདྲ་ཟེར་ནས་བཤད་ཡོད། དེ་ཞུས་གྲུབ་པ་རེད། དེ་ནས་ད་དེ་རིང་འདི་ནས་ལས་དང་པོ་པ་གི་དམིགས་པ་སྐྱོང་ཚུལ་ཟེར་དེ་ནི་ད། ད་དངོས་སུ་ཉམས་སུ་ལེན་པའི་གནས་སྐབས་སུ། དེ་ནས་བསྐྱེད་རིམ་ཉམས་སུ་ལེན་པའི་གི་ལས་དང་པོ་པ་གང་ཟག་ཅིག་གིས་ཇི་ལྟར་དམིགས་པ་སྐྱོང་དགོས་རེད་ཟེར་དེ་གསུངས་པ་རེད། དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་གསལ་སྣང་དྭངས་ཤིང་རྐྱེན་མཐའ་དག་གིས་མི་གནོད་པའི་གནས་ཆ་བསྒྲུབས་ནས་བདག་ཉིད་ལྷ་ཡི་ང་རྒྱལ་བརྟན་པ་ལ་ལྷག་པ་ཡིན་ཞིང་ཟེར། དེ་ནས་རུ་གོ། དེ་ལ། ད་རྟེན་གཞལ་ཡས་ཁང་ད་འབྱུང་བཞི་རི་རབ་དང་བཅས་པ་ཡོད་ན་དེ་རེད། མེད་ན་ཡང་དེ་ནས་རྟེན་གཞལ་ཡས་ཁང་ཕྱི་རོལ་གྱི་གཞལ་ཡས་ཁང་དང་བཅས་པ་དང་ནི་དེ་ནས་བརྟེན་པ་ལྷ་ཡི་དཀྱིལ་འཁོར་རུ་ད་གཙོ་འཁོར་ག་ཚད་ཡོད་ན་དེ་ཚོ་ཐམས་ཅད་ཀྱི་དང་པོ་གསལ་སྣང་དུ་རུ་ཟེར་འདི་ནི་འདོན་དགོས་རེད་གསུངས་པ་རེད། གསལ་སྣང་གཏོང་བསྡད་ན་དེ་ནས་གསལ་སྣང་ཐོབ་བསྡད་ན། ད་ཕྱི་རོལ་གྱི་དེ་ནས་ཡུལ་གྱི་ད་ཀྱི་མིག་གི་འདྲ་མི་འདྲ་རིག་རྒྱུ་རྣ་བའི་འདྲ་མི་འདྲ་ཐོས་རྒྱུ་རྗེས་སོང་ནས་འདྲ་འདྲ་དེ་ནས་འདྲ་མི་འདྲ་ག་རེ་སོང་བ་ཡིན་ན་དེ་སོགས་ཀྱི་རྐྱེན་གང་གིས་ཀྱང་མི་གནོད་པ་གི་དེ་ནས་ལྷ་ཡི་གསལ་སྣང་བརྟན་པོ་གི་དེ་ནས་གནས་ཐུབ་པ་དེ་འདྲ་ཅིག་གི་དེ་ནས་སྒྲུབ་དགོས་རེད་གསུངས་པ་རེད། དེ་སྒྲུབ་ཚར་དུས་དེ་ལ་དེ་ནས་བདག་ཉིད་ལྷ་ཡི་ང་རྒྱལ་བརྟན་པ་ལ་ལྷག་པ་ཡིན་ཞིང་གསུངས། དང་པོ་ད་གསལ་སྣང་བརྟན་པ་དེ་ནས་ང་རྒྱལ་བརྟན་པ་དེ་འདྲ་དགོས་རེད་གསུངས་པ་རེད། ད་ང་རྒྱལ་བརྟན་པ་ལ་ད་རང་ཉིད་དཔེར་ན་འདི་གི་དཔལ་འཁོར་ལོ་བདེ་མཆོག་གི་དེ་ནས་བསྐྱེད་རིམ་གྱི་རྣལ་འབྱོར་འདྲ་ཅིག་ལ་དུ་རུང་ཟེར་ན་ང་རྒྱལ་ལྷག་གི་ཡོད་ན། དེ་ང་རྒྱལ་ལྷག་དུས་དེ་ལ་ད་ནི་རང་གི་རེ་རེ་བཞིན་དུ་དཔེར་ན་ད་རང་ཉིད་དེ་ནི་འཁོར་ལོ་བདེ་མཆོག་ཡིན་སྙམ་པ་གི་ང་རྒྱལ་དེ་འདྲ་ཟེར་ནས་ད་ང་རྒྱལ་བརྟན་པོ་སྐྱེ་བ་དེ་ཡང་ན་དེ་ནི་ག་རོ་རང་གི་རང་དེ་ནི་འཁོར་ལོ་བདེ་མཆོག་ཡིན་བསམ་བཞག་པ་གཅིག་པོ་ཙམ་མ་ཡིན་པར་འཁོར་ལོ་བདེ་མཆོག་གི་སྤངས་པ་དང་རྟོགས་པ་གི་ཡོན་ཏན་ག་རེ་ཡོད་པ་དེ་ཚོ་ཆ་ཚང་རང་གི་ཡོན་ཏན་ཡིན་སྙམ་པ་དང་། དེ་ནང་བཞིན་ཅན་གྱི་འཁོར་ལོ་བདེ་མཆོག་གི་དེ་ནི་འཁོར་གྱི་ལྷ་མོ་ཐམས་ཅད། ད་ལྷ་13་གྱི་ཡིན་ན་འདྲ། ལྷ་60་མ་ཡིན་ན་འདྲ། ག་རེ་ཡིན་ན་མ་ཡིན་ན་དེ་ནི་ལྷ་ལྔ་མ་ཡིན་ན་འདྲ། འཁོར་གྱི་ལྷ་དང་ལྷ་མོ་དེ་ཚོ་ཐམས་ཅད་ཀྱང་ནི་རང་ཉིད་ཀྱི་འཁོར་ཡིན་སྙམ་པ་གི་དེ་ནི་ང་རྒྱལ་བརྟན་པོ་ཡོད་པ་དང་། དེ་ནང་བཞིན་ཅན་གྱི་འཁོར་ལོ་བདེ་མཆོག་གི་དེ་ནི་སྔར་རི་རབ་ཀྱི་རྩེ་མོ་ལ་33་གྱི་གནས་སུ་དེ་ནི་སྤྲུལ་སྐུ་འཁོར་ལོ་བདེ་མཆོག་གི་སྐུར་བཞེངས་ཏེ་ནི་དེ་ནི་འཁོར་ལོ་བདེ་མཆོག་གི་རྒྱུད་མང་པོ་ཅིག་དུ་རུ་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དེ་ཚོ་གི་མཛད་པ་དེ་ཉིད་ཀྱང་ནི་རང་ཉིད་ཀྱི་མཛད་པ་ཡིན་བསམ་པ་གི་དེ་འདྲ་ཟེར་ནས་ང་རྒྱལ་ལྷག་པ་དང་། དེ་ནང་བཞིན་ཅན་གྱི་འཁོར་ལོ་བདེ་མཆོག་གི་དེ་ནི་དྲག་པོ་འཇིགས་མཛད་དང་དུས་མཚན་གཏོར་ཏེ་ནི་དེ་ནི་ད་ཡུལ་32་ལ་དེ་ནི་ད་འཁོར་ལོ་གསུམ་ད་སྐུ་གསུང་ཐུགས་ཀྱི་འཁོར་ལོ་གི་དེ་ནི་ལྷ་སྤྲུལ་ཏེ་ནི་དེ་ཚོ་ཐམས་ཅད་དེ་ལ་དེ་ནི་ད་བདེ་མཆོག་གི་གནས་སུ་བྱིན་གྱིས་བརླབས་པ་ལ་སོགས་པ་མཛད་པ་བསྟན་ཡོད་ནི་མ་རེད་ནི། འོ་དེ་ཚོ་ཐམས་ཅད་ཀྱང་ནི་རང་ཉིད་ཀྱི་མཛད་པ་ཡིན་སྙམ་པ་གི་ང་རྒྱལ་དེ་འདྲ་ཟེར་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཁ་རོག་དེ་ནི་ད་རང་ཉིད་ལྷ་ཡི་རྣམ་པ་ཅིག་ཡར་དགོངས་ཏེ་དེ་ནི་ང་འཁོར་ལོ་བདེ་མཆོག་ཡིན་བསམ་དེ་ཅི་འདྲ་དེ་འདྲ་ཅིག་གི་མི་ཆོག་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་འཁོར་ལོ་བདེ་མཆོག་གི་ད་སྐུ་ཡི་དེ་ནི་མཚན་དང་དཔེ་བྱད་དེ་ནི་གསུང་གི་ཡན་ལག་60་ལ་སོགས་པ་གི་ཡོན་ཏན་ཐུགས་ཀྱི་དེ་ནི་སྤངས་པ་དང་རྟོགས་པ་དེ་ནང་བཞིན་ཅན་གྱི་དེ་ནི་མཛད་པ་དང་འཕྲིན་ལས་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་རང་ཉིད་ཀྱི་ཡིན་པ་གི་དེ་ནི་ང་རྒྱལ་དུ་རུ་ཟེར་ནས་ནི་བརྟན་པོ་ཡོད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུང་བ་རེད། ད་ང་རྒྱལ་ལ་ལྷག་པ་ཡིན་ལ། དེའི་ཚུལ་ནི་གྲུབ་ཆེན་གྱི་གཞུང་དག་ལས་དཀྱིལ་ཆོག་རྣམས་ཟིན་པའི་འོག་ཏུ་དཀྱིལ་འཁོར་བསྒོམ་པ་དང་། དེའི་སྐྱོ་ན་དག་པ་དྲན་པ་དང་བཟླས་པ་སོགས་བྱ་བར་གསུངས་པ་ལྟར་དུ། ད་རྒྱ་གར་གྱི་གྲུབ་ཆེན་དེ་ཚོ་ཐམས་ཅད་ཀྱི་ད་ལྟར་སྒྲུབ་ཐབས་དང་ནི་དེ་ནང་བཞིན་ཅན་གྱི་དེ་ནི་ད་རྒྱུད་ཀྱི་རྣམ་བཤད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་གསུངས་དུས་དེ་ལ། ད་དང་པོ་དེ་ནི་དཀྱིལ་ཆོག་ཐམས་ཅད་ཀྱི་ནང་ན་ད་འདི་གི་བསྐྱེད་རིམ་དུ་རུ་ཟེར་ན་ཡང་རིམ་པ་བཞིན་དུ་བསྒོམས་ཏེ་ནི་ད་དཀྱིལ་འཁོར་གྱི་ཆོ་ག་གི་ད་ན་རང་གི་སྒྲུབ་ཐབས་ཐམས་ཅད་ཀྱི་ནང་ན་རིམ་པ་ག་རེ་འདྲ་བོ་ཕོག་ན་དེ་གི་རིམ་པ་ཇི་ལྟ་བ་བཞིན་དུ་དང་པོ་བསྒོམས། དེ་བསྒོམས་དེ་ནས་དེ་ལ་ལྷ་ཡི་གསལ་སྣང་འདྲ་རུ་དུ་རུ་ཟེར་ན་གཏོང་དེ་ནས་དེ་ནས་ཟེར་གི་ཡོད་ན་དེ་ནས་བར་ཆད་དེ་ནས་ང་ཚོས་དེ་ནས་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་གི་དེ་ནས་ཁོ་ཉམས་ལེན་དམིགས་པ་གཅིག་གི་སྟེང་ན་ཡང་ནས་ཡང་དུ་བསྐྱར་དེ་ནས་དེ་འདྲ་ཟེར་འདུག་དུས་དེ་ལ་བར་ཆད་དེ་ལ་དེ་ཙམ་སེམས་གཏད་མི་ཐུབ་པ་དེ་འདྲ་ཡོད་གསུངས་འདུག་བ། ཨ་ནི་གི་དཔེར་ན་མི་རྟག་པ་སྒོམ་དུ་མི་བྱེད་ཁ་ཅིག་ར་དེ་ནས་ད་ས་སྣོད་བཅུད་འཇིག་རྟེན་ལ་བསམ་སྟེ་མི་རྟག་པ་སྒོམ་པ། ནང་བཅུད་ཀྱི་སེམས་ཅན་ལ་བསམ་སྟེ་མི་རྟག་པ་སྒོམ་པ་ཟེར་ཏེ་མི་རྟག་པ་གི་དམིགས་རིམ་འདྲ་མི་འདྲ་འདུག་བ། ད་དམིགས་རིམ་གཅིག་དེ་ཡང་ནས་ཡང་དུ་བསྐྱར་བསྡད་པ་ཡིན་ན་བར་ཆད་རེ་ཚོད་དེ་གི་ཅུང་ཟད་དེ་ནས་ སྙོབ་ལས་འདྲ་རེད། སུ་ནས་འདྲ་རེད། དེ་འདྲ་རེད་རེད་རྒྱུ་ཡོད་རེད་གསུངས། དེ་ཡིན་ན་དེ་ནས་ག་རེ་དགོས་རེད་ཟེར་དུས་དེ་དུས་དམིགས་པ་སྤོ་དང་ད་གཞན་དག་དམིགས་པ་འདྲ་མི་འདྲ་རྒྱག་གི་ཡོད་རྒྱག་གི་ཡོད་ཟེར་ནས་བསྒོམས་ན་དེ་ནས་ཡང་དེ་གི་ངུ་གི་དམིགས་པ་དེ་གི་སུན་མི་འགྲོ་བ་དེ་འདྲ་ཡོང་རེད་གསུངས་ནས་དེ་གསུང་གི་ཡོད་རེད་བ། དེ་འདྲ་ཟེར་དུས་ནི་ད་ལྷ་གི་དཔེར་ན་གསལ་སྣང་འདོན་པ་འདྲ་རུ་ལ་བསླབ་བསྡད་པ་ཡིན་ན་ལྷ་གི་གསལ་སྣང་འདོན་པ་དེ་གི་ཅུང་ཟད་དུ་རུ་ཟེར་དུས་ནི་ད་དམིགས་པ་དེ་གི་སྐྱོ་དེ་ནི་སུན་པ་ལྟ་བུ་སོང་བ་ཡིན་ན་དེའི་སྐབས་སུ་དེ་ནི་ད་དག་སྒྲིག་བྱེད་དགོས་རེད་གསུངས་པ་རེད། ད་ལྟ་ངེད་ཀྱི་སྙན་བརྒྱུད་དེ་ཚོ་ཐམས་ཅད་ཀྱི་ནང་ནས་བཤད་ཡོང་དུས་དེ་ལ་དེ་ནས་ལྷ་སྣང་གསལ་བ་ང་རྒྱལ་བརྟན་པ་རྣམ་དག་དྲན་པ་གསུངས་ནས་ནི་གསལ་དག་བརྟན་གསུམ་ཟེར་ནས་བཤད་ཡོད་རེད་བ། ད་འདིའི་སྐབས་སུ་ཡིན་ན་གཅིག་པ་རེད། ད་ཁོ་ཐ་སྙད་དེ་ཚོ་ཐམས་ཅད་ཀྱི་སྟེང་ནས་དེ་ནས་ལྟ་ལོག་གི་ཁྱད་པར་འདྲ་ཅིག་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་དེ་དོན་གྱི་སྟེང་ནས་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ད་ལྷ་གི་རྣམ་པ་གསལ་བ་དེའི་གི་སྟེང་ནས་ལྷ་གི་ང་རྒྱལ་བརྟན་པོ་ལ་བསླབ་རྒྱུ། དེ་ནས་དེའི་སྟེང་དུ་ད་རྣམ་དག་དྲན་པ། ད་རྣམ་དག་དྲན་པ་དེ་ཚོ་དེ་འོ་དེ་ནས་རྣམ་དག་དེ་ཚོ་གསུངས་ཡོད་རེད་དེ། གང་ལྟར་དེ་ནས་ཟེར་ནས་ནི་དེ་ནས་རྣམ་དག་དྲན་པ། དེ་ནས་དེ་ན་ཡིད་ཅན་གྱི་བཟླས་པ་ཟེར་བ་དེ་ཚོ་ཟེར་དགོས་རེད་གསུངས་པ་རེད། ད་ང་ཚོས་ད་ལྟ་འགས་ཀྱི་དཔེར་ན་ཁྱེད་རང་གི་བདེ་མཆོག་འདྲ་ཅིག་གི་བསྙེན་པ་ཅིག་བཞག་པ་ཡིན་ན་དེ་ང་ཚོས་དེ་གཙོ་བོ་དེ་ནི་བདེ་མཆོག་གི་དེ་ནི་ཆོ་ག་ཅིག་གཏོང་དེ་ནི་དེ་ཉམས་ལེན་བྱས་པ་ཡིན་ན་གཙོ་བོ་དེ་ནི་བསྙེན་པ་གསོག་རྒྱུ་འདྲ་ཅིག་དེ་དེ་ད་ཅིག་དེའི་དོན་དག་ལ་དེ་ནི་ད་མ་སྒྲུབ་ཐབས་དེ་འདོན་རྒྱུ་དང་ནི་དེ་ནི་ཁྱེད་རང་སྒོམ་རྒྱུ་ཟེར་ག་འདྲ་དེ་ཚོ་ཚང་མ་དེ་དེ་གི་རྣམ་པ་འདྲ་ཅིག་ཟེར་གི་ཡོད་རེད། དེ་ཡིན་རྒྱུ་དེ་དེ་དགོས་གི་ཡོད་མ་རེད་ད། དེ་ཡིན་ན་རེད། འདི་ནི་དེ་གསུངས་པ་ནང་བཞིན་གྱི་ད་ལྷ་ཡི་དཀྱིལ་འཁོར་བསྒོམ་དེ་ནི་དེ་ལ་གསལ་སྣང་གཏོང་དེ་ནི་ད་གཙོ་བོ་དེ་དགོས་ཀྱི་ཡོད་རེད། དེ་ལ་དེ་ནི་རྣམ་པ་གསལ་བ་ང་རྒྱལ་བརྟན་པ་རྣམ་དག་དྲན་པ་དེ་སོགས་དགོས་ཀྱི་ཡོད་རེད་དེ། ད་དེ་སོགས་ཀྱི་དེ་ནི་དཔེར་ན་རྣམ་པ་གསལ་བ་དེ་ཉིད་ཀྱི་སྐྱོ་བ་འདྲ་སྐྱེས་དེ་ནི་དེ་ནི་སོང་བ་ཡིན་ན་དེ་ནི་ཡང་ཅིག་སྔགས་བཟླས་དེ་ནི་དེ་གི་དམིགས་པ་ཁ་སྤོ་དེ་ནི་དེ་ནི་ཟེར་དགོས་གསུངས་ནི་དེ་གསུང་གི་ཡོད་རེད། དེ་འདྲ་རེད་གསུངས་པ་རེད། གསུངས་པ་ལྟར་སྒྲུབ་ཐབས་ནི་ཇི་ལྟར་འབྱུང་བའི་ཆོ་ག་ནི་རིམ་པས་གང་དང་གང་བསྒོམ་པ་དེ་དང་དེར་ཅི་ནུས་པས་གསལ་འདེབས་ཤིང་གསུངས། རེ་རེ་བཞིན་དུ་དུ་རུ་ཟེར་ནས་སྒོམ་དགོས་ཡོད་རེད། འདི་གི་ད་ལྟ་ཅིག་ཚིག་གཅིག་དོན་འགྲེལ་ཤི་ལ་ལ་མི་ཤི་ལ་ལ་ཟེར་དེ་ནི་མགོ་ནས་དེ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར་རྟོག་པ་ངང་ལས་ཅི་སྐྱེ་མ་ན་མ་མ་ཟེར་ཟེར་དེ་མ་ཏ་ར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 ་འདོན་འགྲོ་དོ་ཟིན། དེ་ནི་མཆོད་པ་འདོན་བསྟོད་པ་འདོན་དེ་ནི་ད་ག་རེ་འདོན་ཧོ་ན་བཻ་རོ་ཙ་ན་འདོན་དང་བཻ་རོ་ཙ་ན་འདོན་ཧྲི་ཧ་ཧ་འདོན་ཧོ་ན་ག་རེ་འདོན་ཧོ་ན་དེ་འདོན་དེ་ནི་ཐུག་དེ་སྔ་བས་ད་ཅིག་ཟེར་གཞུང་འདྲ་ལ་ཐུག་དེ་ལས་ཀྱི་ཚོར་བ་འདྲ་ཅིག་སྐྱེས་དེ་ནི་དེ་འདྲ་ཟེར་གི་ཡོད་རེད་བ། ད་ངོ་མ་ཟེར་ན་དེ་འདྲ་དགོས་གི་མ་རེད། ད་འདི་ལ་སྤྱིར་བཏང་གི་དེ་ནི་སྙན་བརྒྱུད་ཀྱི་ཁྲིད་ཡིག་དེ་ཚོ་ཐམས་ཅད་ཀྱི་ནང་ན་བཤད་ཡོང་དུས་དེ་ནི་ལམ་ངེས་རྫོགས་དང་མི་སྒོམ་ཟེར་དེ་ནི་རྣམ་པ་གཉིས་བཤད་རེད། དེ་བཤད་དུས་དེ་ལ་ལམ་ངེས་རྫོགས་འདྲ་ཅིག་ཡིན་པ་ཡིན་ན་དེ་ནི་དཔེར་ན་དང་པོ་ད་སྟོང་ཉིད་འདྲ་རུ་སྒོམ་ས་ལ་གཏོང་ན་སྭ་བྷཱ་ཝ་དང་དེ་ནི་ཤུ་ནྱ་ཏ་ལ་སོགས་པ་གི་སྟོང་ཉིད་སྒོམ་ས་ལ་གཏོང་ན་ད་དེ་ལ་ངེས་པ་མ་སྐྱེས་ཀྱི་བར་དུ་དེ་ནི་དེ་རྐྱང་རྐྱང་སྒོམ་དགོས་གསུངས་ཡོད། དེ་ནི་དེ་གི་འཕྲོ་ནས་ད་རིམ་པ་བཞིན་དུ་དཔེར་ན་ས་གི་འབྱུང་བཞི་རི་རབ་དང་བཅས་པ་སྒོམ་དགོས་ཡོད་ན་དེ་རྐྱང་རྐྱང་ལ་དེ་ནི་སྒོམ་དེ་ནི་གསལ་སྣང་མ་ཐོབ་ཀྱི་བར་དུ་སྒོམ། དེ་ནི་རིམ་པ་བཞིན་དུ་ཚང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 ་ཟེར་དེ་ནི་དུ་རུ་ཟེར་ནི་སྒོམ་མ་གཏོགས་ཤ་ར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 ་དེ་ནི་ཁ་གི་ཚིག་གིས་དུས་ལ་དུས་ལ་མི་དུས་ལ་དེ་ནི་སེམས་ཀྱི་མཚམས་མཚམས་ནི་དྲན་སེམས་མཚམས་ནི་དྲན་ཐུབ་ལ་མི་སྒྲུབ་ལ་ཟེར་དེ་འདྲ་ཟེར་གི་གོ་མི་ཆོག་གསུང་གི་ཡོད་རེད། དེ་ལ་ལམ་ངེས་རྫོགས་ཟེར་རེད། ད་ཡང་ན་དེ་ནི་ལམ་མི་སྒོམ་ཟེར་དུས་དེ་ལ་དེ་ནི་ད་ཐ་མ་ཡང་ན་དེ་ནི་ད་ཚིག་གི་དོན་ནི་ཟེར་ན་ཧ་ཅང་དེ་ནི་དམིགས་པ་ད་རྩེ་གཅིག་ཏུ་གཏད་དེ་ནི་རིམ་པ་བཞིན་དུ་དེ་ནི་ད་ཆོ་ག་གི་གོ་རིམ་ག་རེ་ཡོང་ན་དེ་རིམ་པ་བཞིན་དུ་དེ་ནི་ཟེར་ན་སྒོམ་རྒྱུ་ཅིག་ཡོད་རེད། ད་ངོ་མ་ཟེར་ན་བསྐྱེད་རིམ་མཚན་ཉིད་དུ་མཚན་ཉིད་པ་རྒྱུད་ལ་སྐྱེས་ནས་དེ་ནི་ཟེར་སྒོམ་དགོས་ཡོད་ན་ལམ་ངེས་རྫོགས་ཀྱི་དུ་རུ་ཟེར་ན་སྒོམ་དགོས་གསུངས་ན་དེ་གསུངས་འདུག་བ། དེ་འདྲའི་ནང་བཞིན་ཟེར་དེ་ནི་འདི་ན་ཡང་དེ་གསུངས་པ་རེད། སྒྲུབ་ཐབས་ནི་ཇི་ལྟར་འབྱུང་བའི་ཆོ་ག་ནི་རིམ་པས་གང་དང་གང་བསྒོམ་པ་དེ་དང་དེ་ལ་ཅི་ནུས་པ་གསལ་འདེབས་ཤིང་ཟེར། དེ་དང་དེའོ་སྙམ་པའི་ང་རྒྱལ་བརྟན་པོ་ལ་བསླབ་ཟེར་ད། འོ་དེ་འདྲ་དགོས་ཀྱི་ཡོད་རེད་ད། གསལ་སྣང་དེ་གསལ་སྣང་དེ་དེ་དང་མཉམ་དུ་དེ་ནི་དེ་དང་དེ་ཡིན་སྙམ་པ་གི་ང་རྒྱལ་བརྟན་པོ་དུ་རུ་ཟེར་ན་ཅིག་དགོས། དེ་ནས་སྐབས་འདིར་དཀྱིལ་འཁོར་ཡོངས་རྫོགས་གསལ་བཏབ་ལ་དེའི་དྲན་ཤེས་ཀྱིས་བསྐྱངས་ཏེ་ད་དེ་གི་ཆོ་ག་གི་ཚོགས་རིམ་པ་དེ་ཆ་ཚང་ཅིག་མར་འགྲོ་ཚར་བ་ཡིན་ན། ད་ཅི་དགོས་རེད་ཟེར་དུས་སུ་ནི་གསལ་སྣང་འདོན་དགོས་གསུངས་པ་རེད། དཀྱིལ་འཁོར་ལ་གསལ་སྣང་འདོན་དགོས་ཟེར་ཆོ་ག་རིམ་པ་ཚར་ཚད་མ་རིམ་པ་བཞིན་དུ་རང་གི་ཅི་ནུས་ནུས་ཅི་ཤེས་ཤེས་ཟེར་དེ་ནི་ཡར་གསལ་བཏབ་དེ་ནི་དེ་ནི་ད་ཆོ་ག་གི་རིམ་པ་དེ་མཆོད་བསྟོད་དང་བཅས་པ་འགྲོ་ཚར་བ་ཡིན་ན་ད་དེ་ནི་གསལ་སྣང་འདོན་པ་ལ་བསླབ་དགོས་གསུངས་པ་རེད། དེ་ཡང་ནི་གསལ་སྣང་དེ་དྲན་པ་དང་ཤེས་བཞིན་གྱི་རྒྱུན་བསྐྱང་ངོ་ཟེར། སྣང་བ་གཞན་ཤར་ཡང་དེའི་རྗེས་སུ་མི་འབྲང་བར་གསལ་བཏབ་སྟེ་གསལ་བཏབ་པ་དེ་ཉིད་ཡོངས་གསལ་ཏེ་བསྒོམ། དེ་ཡང་དྲན་ཤེས་ཀྱི་དམིགས་པ་སྐྱོང་བ་གླང་པོ་ཆེ་འདུལ་བ་ལྟ་བུ་ཅིག་དགོས་གསུངས་པ། དེ་ནི་ཤཱཀྱ་བཤེས་གཉེན་གྱིས། ད་འདི་འགི་གི་རྣལ་འབྱོར་རྒྱུད་ལ་མཁས་པའི་མཁས་པ་ཆེན་པོ་གསུམ་ཟེར་ནས་བཤད་ཀྱི་འདུག་བ། དེ་གི་ནང་ནས་ཤཱཀྱ་བཤེས་གཉེན་དེ་ད་ར་དེ་ཉིད་བསྡུས་པའི་གི་འགྲེལ་བ་ཀོ་ས་ལའི་རྒྱན་ཟེར་ནས་ཀྱི་འདི་གི་ནང་ནས་ཚུར་ལུང་དྲངས་ནས་རེད་འདུག་འདི་གི་ལུང་དེ། ཡིད་ཀྱི་ལྷ་སྨྱོན་ལམ་ལོག་ཀྱང་། དྲན་པའི་ཐག་པས་དམིགས་པ་ཡིས། དཀའ་བ་ལ་དག་རིམ་གྱིས་ནི། ཤེས་རབ་ལྕགས་ཀྱུའི་དབང་དུ་ཟ་གསུངས། ད་དྲན་པ་དང་ཤེས་བཞིན་གྱི་དེ་ནི་དམིགས་པ་གི་ཡུལ་ག་རེ་ཡིན་པ་དེ་ལ་དེ་ནི་དྲན་ཤེས་བཞིན་གྱིས་བསྐྱང་དགོས་གསུངས་ནས་དྲན་པ། ངེད་ཀྱི་སྤྱོད་འཇུག་གི་ནང་ན་དྲན་ཤེས་བཞིན་གྱི་འགྲེལ་བ་དྲན་ཤེས་བཞིན་གྱི་འགྲེལ་བ་བརྒྱབ་དེ་ནི་དྲན་ཤེས་བཞིན་དུ་སོགས་བཤད་ཡོང་དུས་དེ་ལ། དྲན་པ་ཟེར་རྒྱུ་དེ་ག་རེ་ལ་རྫོགས་ལ་རེད་ཟེར་དུས་དེ་ལ་དམིགས་རྣམ་མི་བརྗེད་པ་ལ་དྲན་པ་རྫོགས་ལ་རེད་གསུངས་རེད་བ། ཤེས་བཞིན་རྫོགས་རྒྱུ་དེ་ག་རེ་ལ་རྫོགས་ལ་རེད་ཟེར་དུས་དེ་གི་རྒྱུན་བསྐྱངས་དེ་ནི་དེ་འདྲ་ཟེར་རྒྱུ་དེ་ལ། ད་དེ་གི་ལྡོག་ཕྱོགས་ཀྱི་དེ་ནི་གཡེང་བ་འདྲ་དེ་འདྲ་ཡོང་དང་མི་ཡོང་གི་དེ་ནི་དེ་འདྲ་ཟེར་ནས་ད་བག་ཡོད་རྫོགས་དགོས་ན་འདྲ་དེ་འདྲ་ཟེར་ནས་རྒྱུ་དེ་ལ་ཤེས་བཞིན་ཟེར་ལ་རེད་གསུངས་ནས་དེ་གསུངས་ཡོད་རེད། དཔེ་ཡང་འདི་དེ་ལ་དྲན་པ་སྒོ་སྲུང་ལྟ་བུ་དང་ཤེས་བཞིན་ཟ་ར་བ་ལྟ་བུ་ཟེར། ད་འགའ་གི་དཔེར་ན་གསལ་སྣང་འདོན་དེ་ནི་དེ་ནས་གལ་སྲིད་ཀྱེ་རྡོ་རྗེ་འདྲ་ཅིག་དུ་རུ་ཟེར་ནས་ད་ཁྱེད་རང་གི་གསལ་སྣང་འདོན་དགོས་ཡོད་ན་དང་པོ་དེ་ནས་ད་ཀྱེ་རྡོ་རྗེ་གི་རྩ་ཤེར་གི་དེ་ནས་དཀྱིལ་དབུས་མ་ལྟ་བུ་ལ་དུ་རུ་ཟེར་ནས་གསལ་སྣང་འདོན་དགོས་གསུང་གི་ཡོད་རེད་བ། དེ་འདྲ་ཟེར་དུས་དེ་ལ་དཀྱིལ་དབུས་མ་དེ་ལ་དེ་ནས་དམིགས་པ་གཏད་དེ་ནི་དེ་གི་སེམས་དེ་དེ་ལ་དེ་ནས་དམིགས་པ་དེ་གཏད་དེ་ཡོད་དུས། དེ་ནས་དྲན་པ་དེ་གི་དེ་ནས་ག་རེ་ཡིན་དགོས་རེད་ཟེར་དུས་དེ་མི་བརྗེད་དེ་ནི་དེ་གི་དེ་ནས་དམིགས་པ་ད་གཙོ་བོ་གི་རྩ་ཤེར་གི་དེ་ནས་དཀྱིལ་དབུས་མ་ལྟ་བུ་ཅིག་ལ་དམིགས་པ་གཏད་དེ་ཡོད་ན་དེ་མི་བརྗེད་དེ་ནི་དེ་ནས་དེ་འཛིན་འདུག་རྒྱུ་དེ་ལ་དྲན་པ་ཟེར་གི་རེད། ཤེས་བཞིན་ཟེར་དེ་ནི་དེ་ནས་རྒྱ་ལ་གལ་སྲིད་དེ་ལས་གཞན་དུ་དུ་རུ་ཟེར་ནས་སེམས་གཡེང་བ་དང་འཁྲུལ་བ་ལ་སོགས་པ་ད་འོ་འཇོ་རྒྱ་འཇང་ག་རེ་འགོ་ན་མདོར་ན་དེ་འདྲ་གི་ད་ཟིན་གོ་ལ་སོགས་པ་ག་རེ་སོང་བ་ཡིན་ན་དེ་སོང་བ་དང་མཉམ་དུ་ལམ་སང་ངོ་ཤེས་པ་ཟེར་འདུག་རྒྱུ་དེ་ལ་ཤེས་བཞིན་ཟེར་གི་ཡོད་རེད་དེ་ལ། དེ་འདྲ་ཟེར་དེ་ནི་དེ་ནས་དྲན་པ་དང་ཤེས་བཞིན་གཉིས་དེ་གི་རང་གི་གང་ལ་དམིགས་པའི་གི་ཡུལ་དེ་ཉིད་ལ་དམིགས་པ་དེ་རྩེ་གཅིག་ཏུ་དུ་རུ་ཟེར་དེ་ནི་ད་གཏད་དེ་ནི་དཔེར་ན་དེ་ནི་གླང་པོ་ཆེ་སྨྱོན་པ་ཅིག་ཡིན་འདུལ་དགོས་ཀྱི་ཡོད་ན། དེ་དེ་ནི་ད་ཀ་བ་གཅིག་ལ་བརྟན་པོ་ཟེར་དེ་ནི་ཐག་པས་བཏགས་དེ་ནི་རིམ་པ་བཞིན་དུ་དེ་ནི་ད་མར་འདུལ་དགོས་ཀྱི་ཡོད་རེད་ཟེར། དེ་ནང་བཞིན་ཟེར་དེ་ནི་དྲན་པ་གི་ཐག་པ་དེ་ཉིད་ཀྱི་དེ་ནི་ད་ལྟ་དམིགས་པ་གི་ཀ་བ་དེ་ལ་བཏགས་དེ་ནི། དེ་ནས་ཤེས་བཞིན་གྱི་དེ་གི་ད་སྡུག་སོགས་དེ་ཚོ་ཐམས་ཅད་དེ་སྐྱེ་མི་བཅུག་དེ་ནི་དེ་འདྲ་ཟེར་དེ་ནི་དེ་ནི་སེམས་དེ་དེ་ནི་ད་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཟེར་ནས་དེ་འདྲ་ཟེར་དགོས་གསུང་བར་དབང་དུ་ཟ་ཞེས་སོ་ཟེར། དེ་ཡང་དཀྱིལ་འཁོར་རྫོགས་པར་གསལ་མ་ནུས་ན་བླ་མ་དང་དང་པོ་གཙོ་བོའི་སྐུ་ཡི་ཆ་ཤས་རྩ་བའི་ཞལ་ལྟ་བུ་ཞིག་དམིགས་ཏེ་དེ་ནས་རིམ་གྱིས་གསལ་སྣང་འགྲུབ་པ་ཡིན་ལ་གསུངས། འདི་འདྲ་གསུང་བ་རེད། དེ་གསུང་དུས་དེ་ལ་ད་འདི་ད་ལྟ་ངེད་ཀྱི་བསྐྱེད་རིམ། བསྐྱེད་རིམ་གྱི་ཁྲིད་ཡིག་ད་གསར་རྙིང་གི་ད་བསྐྱེད་རིམ་གྱི་ཁྲིད་ཡིག་མང་པོ་ཅིག་གི་ནང་ལོགས་ལ་ད་དེ་གྲུབ་ཆེན་མཚོ་སྐྱེས་ཀྱི་དེ་ནས་འདི་གི་ད་ཞག་མ་བརྒྱད་ཀྱི་རིང་ན་དེ་ནས་ད་དཔེར་ན་གྲུབ་ཆེན་མཚོ་སྐྱེས་དེ་འདི་རུ་བ་ད་རང་གི་ཀྱེ་རྡོར་གྱི་དུ་རུ་ཟེར་དེ་ནི་ད་ཀྱེ་རྡོར་གྱི་ལ་རྒྱ་གར་འཕགས་པའི་ཡུལ་དུ་དེ་ནས་བཤད་སྲོལ་མི་འདྲ་བ་ཆེན་པོ་དྲུག་ཟེར་ནས་དེ་འདྲ་ཟེར་ནས་གསུང་གི་འདུག་དེ་གསུང་དུས་དེ་ལ་དེ་ནས་གྲུབ་ཆེན་མཚོ་སྐྱེས་དེ་ད་ཅིག་ཤིང་རྟ་ཅིག་ལ་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་མར་ལུགས་ཀྱི་དེ་ནས་ཀྱེ་རྡོར་གྱི་བཤད་པ་དེ་གསུངས་པ་ཡིན་ན་མང་ཆེ་ཤོས་དེ་དེ་ནས་གྲུབ་ཆེན་མཚོ་སྐྱེས་ཀྱི་ཁུངས་ཟེར་ནས་གསུང་གི་འདུག་བ། ད་འདི་གི་གྲུབ་ཆེན་མཚོ་སྐྱེས་འདི་གི་གསུང་ང་ཡིན་གསུང་དུས་ནི་ད་ལྟ་ཞག་མ་བརྒྱད་ཀྱི་རིང་ན་དེ་ནས་ཀྱེ་རྡོར་གྱི་དཀྱིལ་འཁོར་ལ་གསལ་སྣང་འདོན་པའི་གི་དེ་ནས་རིམ་པ་ཅིག་ཏུ་རུ་ཟེར་ནས་གསུངས་རེད། དེ་འདྲ་འདྲ་དེ་ད་ལྟ་འདི་གི་ད་བོད་ཀྱི་ད་ས་དགེ་བཀའ་རྙིང་གི་ད་བསྐྱེད་རིམ་གྱི་ཁྲིད་གནང་མཁན་མང་པོ་ཅིག་གིས་དེ་གསུང་གི་འདུག་ད་དེ་གི་མན་ངག་དེ་ལ་བརྟེན་དེ་ནི་དེ་རུ་ཟེར་དེ་ནི་ད་བསྐྱེད་རིམ་ལ་གསལ་སྣང་འདོན་སྟངས་གསུང་གི་འདུག་དེའི་ནང་ན་ད་ག་རེ་གསུང་གི་ཡོད་རེད་ཟེར་དུས་དེ་ལ་ད། རིམ་པ་བཞིན་དུ་གསལ་སྣང་འདོན་དགོས་རེད་ཟེར། རིམ་པ་བཞིན་དུ་གསལ་སྣང་འདོན་དགོས་རེད་མ་གཏོགས་དེ་ནི་དང་པོ་འགའ་གི་བསྐྱེད་རིམ་སྒོམ་པའི་གང་ཟག་ཅིག་ཡིན་ཁ་ཅིག་ལ་དང་པོ་དེ་ནི་འོ་ད་ང་དགྱེས་པ་རྡོ་རྗེ་ཞལ་བརྒྱད་ཕྱག་16་ཅན་རེད་བསམ་དེ་ནི་དེ་འདྲ་ཟེར་སྒོམ་འདོད་ཀྱི་ཅིག་གི་གསལ་སྣང་མཐོང་རྒྱུ་མེད་གསུང་གི་ཡོད་རེད། གསལ་སྣང་མཐོང་རྒྱུ་མེད་དུས་ད་ག་རེ་དགོས་རེད་ཟེར་དུས་རིམ་པ་བཞིན་དུ་དེ་ནི་སྐུ་ཡི་ཆ་ཤས་ནས་གསལ་འདེབས་དགོས་གསུངས། ད་གསལ་འདེབས་དུས་ཕྱི་རོལ་དགོས་ལ་ཟེར་དུས་ལྷ་ཞི་བ་གི་རིགས་འདྲ་ཁ་ཅིག་ལ་སྤྱི་བོ་གི་གཙུག་ཏོར་དང་པོ་གསལ་བཏབ་དེ་ནི་དེ་ནི་སྤྱི་བོ་གཙུག་ཏོར་ལ་གསལ་སྣང་ཐོན་པ་ནས་དེ་ནི་རིམ་པ་བཞིན་དུ་དེ་ནི་ཞལ་ལ་གསལ་སྣང་དང་ཞལ་ངོ་ལ་གསལ་སྣང་དང་དེ་ནི་ཟེར་དགོས་གསུངས་ཡོད་རེད། ད་ཁྲོ་བོ་གི་རིགས་དེ་ཚོ་ཐམས་ཅད་ནང་ཁ་ཅིག་ལ་ཁྲོ་བོ་གི་དེ་ནི་ལྷ་ཁྲོ་བོ་གི་རིགས་དེ་ལ་ད་སྤྱན་གསུམ་ཡོད་རེད་བ། སྤྱན་གསུམ་གི་ནང་གི་སྤྱན་དབུས་མ་ལ་ཐོག་མ་གསལ་སྣང་འདོན་དགོས་གསུངས་དེ་ནི་ད་ཁྲིད་གི་དེ་ཚོ་ནང་ན་དེ་གསུངས་ཡོད་རེད། དེ་འདྲའི་གསལ་སྣང་འདོན་འོང་དུས་ད་ལྟ་གྲུབ་ཆེན་མཚོ་སྐྱེས་ཀྱིས་གསུངས་དུས་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན་ད་ཞག་བརྒྱད་ཀྱི་དེ་ནི་ཞག་མ་བརྒྱད་ཀྱི་ནང་ནས། ད་ད་ར་དེ་དགྱེས་པ་རྡོ་རྗེ་དཀྱིལ་འཁོར་ལ་དུ་རུ་སོང་ནས་གསལ་སྣང་འདོན་རྒྱུ་གི་དབང་དུ་བྱས་པ་ཡིན་ན། དེ་ནི་ཉི་མ་རེ་རེ་དེ་ཐུན་བཞི་རེ་བཞི་རེ་བགོས་བཏང་ནས་གསལ་སྣང་འདོན་དགོས་རེད། ཐུན་བཞི་རེ་བཞི་རེ་གསལ་སྣང་འདོན་འོང་དུས་དེ་ལ་ཞག་དང་པོ་གི་ཐུན་དང་པོ་དེ་ལ་དེ་ནི་ད་ར་སྤྱན་དབུས་མ་དེ་སྒོམ་དགོས་གསུངས་རེད། ད་སྤྱན་དགྱེས་པ་རྡོ་རྗེ་གི་དེ་ནི་རྩ་ཞལ། རྩ་ཞལ་གི་དུ་རུ་ཟེར་དེ་ནི་ཞལ་བརྒྱད་པ་གི་ད་རྩ་བའི་ཞལ་འོག་ལ་མ་ནི་རྩ་བའི་ཞལ་དེ་གི་དེ་ནི་སྤྱན་གསུམ་གི་ནང་གི་སྤྱན་དབུས་མ་དེ་གསལ་གདབ་དགོས། དེ་ནས་ཐུན་གཉིས་པ་དེ་ལ་སྤྱན་གཡས་གཡོན་གཉིས་ཀྱི་ད་དེ་གཞན་པ་གི་དེ་ལ་གཞན་པ་གི་སྤྱན་དེ་རྐྱང་རྐྱང་དེ་ལ་གསལ་སྣང་འདོན་དུ་ནི་དེ་བསམ་བློ་བཏང་དགོས། དེ་ནས་གསུམ་པ་ལ་དེ་ནས་ཁྲོ་གཉེར། ཁྲོ་གཉེར་ཟེར་ཞལ་ངོ་དེ་ཚོ་ལ་དེ་ནས་ད་ཞལ་གདངས་མཆེ་བ་གཙིགས་ལ་སོགས་པ་དེ་ནས་ཟེར་དུས་དེ་ནས་ཁ་ངོ་ལ་དེ་ནས་ཁྲོས་བསྡད་པའི་གི་གཉེར་མ་བ་ལ་མ་རེད་ད། དེ་ནས་བཞི་པ་ལ་ཤངས་དུ་རུ་ཟེར་དེ་ནས་བསམ་བློ་འདོན་གསལ་སྣང་འདོན་དགོས་གསུངས་པ་རེད། ད་འདི་གསལ་སྣང་འདོན་དུས་ཡང་ན་བླ་མ་ཐམས་ཅད་ཀྱི་མན་ངག་གི་ཁྲིད་གསུང་དུས་དེ་ལ་ག་རེ་གསུང་དགོས་རེད་ཟེར་ན། ད་དཔེར་ན་ཀྱེ་རྡོར་གྱི་དེ་ནས་ད་ཞག་མ་བརྒྱད་ལ་ཀྱེ་རྡོར་གྱི་དཀྱིལ་འཁོར་ལ་གསལ་སྣང་འདོན་རྒྱུ་གི་དབང་དུ་བྱས་པ་ཡིན་ན། ད་དེ་ནས་རིམ་པ་བཞིན་དུ་ད་ལྟ་འདི་ནས་དེ་ནས་གྲུབ་ཆེན་མཚོ་སྐྱེས་ཀྱིས་གསུངས་པ་ནང་བཞིན་ཟེར་དེ་ནས་དེ་ནས་ཐུན་དང་པོ་ལ་སྤྱན་དབུས་མ། གཉིས་པ་ལ་སྤྱན་གཡས་གཡོན། དེ་ནས་གསུམ་པ་ལ་དེ་ནས་ཁྲོ་གཉེར། བཞི་པ་ལ་དེ་ནས་ཤངས་དེ་འདྲ་ཟེར་ནས་གསལ་སྣང་འདོན་རྒྱུ་གི་དབང་དུ་བྱས་པ་ཡིན་ན། དེ་རྐྱང་རྐྱང་གཅིག་གི་དུ་རུ་ཟེར་དེ་ནས་ད་གསལ་སྣང་འདོན་པ་གི་ཡང་མི་རུང་གསུངས་འདུག་ད་དེ་ནས་ག་རེ་དགོས་རེད་ཟེར་དུས་དེ་ལ་རྩ་བ་གི་དེ་ནས་ལྕེ་ཡི་རྣམ་པ་འདྲ་ཅིག་གི་ལྕེ་ཡི་དེ་ནས་དོན་ཅི་འདྲ་ཅིག་སློང་བར་ཤར་གྱི་ཡོད་རེད་བ། ད་དགྱེས་པ་རྡོ་རྗེ་གི་དེ་ནས་ཞལ་ཕྱག་དང་མཚན་མའི་གི་རྣམ་པ་ལྕེ་ཡི་རྣམ་པ་འདྲ་ཅིག་སློང་བ་ལ་དུ་རུ་ཟེར་དེ་ནས་ཅིག་རྣམ་པ་འདྲ་ཅིག་ཤར་གྱི་ཡོད་རེད་བ། དེ་གི་རྣམ་པ་དེ་མ་བོར་བ་གི་སྟེང་ནས་དེ་ནས་དམིགས་པ་དེ་ཁོ་གཟེར་གཏད་ས་འདྲ་རྫོགས་དགོས་ན་འདྲ། དམིགས་པ་གི་རྩེ་གཏད་ས་འདྲ་དེ་དེ་ནས་སྤྱན་དབུས་མ་གི་དེ་གསལ་སྣང་འདོན་དེ་ནས་དེ་འདྲ་ཟེར་དགོས་ཟེར། ལྕེ་ཡི་རྣམ་པ་དེ་བློ་ངོ་ལས་མ་བོར་བ་གི་སྟེང་ནས་རིམ་པ་བཞིན་དུ་དེ་ནས་དམིགས་བསལ་གི་གསལ་སྣང་དེ་འདོན་དགོས་གསུངས། ད་འདི་མན་ངག་ཡིན་གསུངས་ནས་དེ་འདྲ་གསུང་གི་ཡོད་རེད། དེ་དགོས་གསུངས་རེད། ད་ཉིན་གཉིས་པ་ལ་ད་ཉིན་དང་པོ་ལ་དུ་རུ་ཟེར་དེ་ནི་ད་སྤྱན་གསུམ་དང་ནི་དེ་ནང་བཞིན་གྱི་ཁྲོ་གཉེར་དང་ནི་ཤངས་ལ་དུ་རུ་ཟེར་ནས་གསལ་སྣང་གཏོང་ཡ་ཡོད་རེད་བ། དེ་ནས་ད་ཉིན་གཉིས་པ་གི་སྟེང་ནས་ད་དེ་སོགས་ཀྱི་གསལ་སྣང་དེ་བློ་ངོ་ལ་གསལ་བཞིན་དུ་ཡང་རྐྱེན་རྣམ་པ་མ་བོར་བ་གི་སྟེང་ནས། དེ་ནས་ཉིན་གཉིས་པ་གི་ཐུན་དང་པོ་ལ་མཆེ་བ་ལ་གསལ་གདབ་དགོས་ཟེར། དེ་ནས་ཐུན་གཉིས་པ་ལ་སྙིང་གཡས་གཡོན་གཉིས་ཀ་གསལ་གདབ་དགོས་ཟེར། ཉིན་གསུམ་པ་ལ་དེ་ནས་རྩ་རྒྱར་ཧྲིལ་བོ་ལ་དུ་རུ་ཟེར་དེ་ནས་ད་གསལ་སྣང་འདོན་དགོས་ཟེར། མ་ར་དེ་ཐུན་གསུམ་པ་ལ་ད་ཐུན་རྫོགས་དགོས་རུང་། དེ་ནས་ཐུན་བཞི་བ་དེ་ལ་དེ་ནས་གཡས་གཡོན་གཉིས་ཀྱི་ཞལ་གྱི་ད་རྩ་རྒྱ་གཡས་གཡོན་གཉིས་ལ་དེ་ནས་གཉིས་ཀྱི་ནང་གི་གཡས་དཀར་བ་དེ་ལ། དེ་ནས་དེའི་མཚམས་ནས་ད་ཉིན་གསུམ་པ་ཐུན་དང་པོ་ལ་དེ་ནས་རྩ་རྒྱར་གཡས་དཀར་དང་ནི་དེ་ནས་ཐུན་གཉིས་པ་ལ་རྩ་རྒྱར་གཡོན་དམར། དེ་ནས་གསུམ་པ་ལ་གཡས་རྒྱར་གྱི་དེ་ནས་ནག་པ་གཉིས་དང་ནི་དེ་ནས་གཡོན་པ་བཞི་བ་ལ་དེ་ནས་གཡོན་རྒྱར་ནག་པ་གཉིས། དེ་སོགས་ཐམས་ཅད་དུ་རུ་ཟེར་ནས་གསལ་འདེབས་དགོས་གསུངས་པ་རེད། དེ་ནས་ད་ཉི་མ་བཞི་བ་ཐོག་ངོ་མ་ནི་ཉི་མ་བཞི་བ་གི་ཐུན་དང་པོ་དེ་ལ་དེ་ནས་ཞལ་བརྒྱད་ཀ་དུ་རུ་ཟེར་ནས་གསལ་སྣང་འདོན་རྒྱུ་དང་། ཐུན་གཉིས་པ་ལ་དབུ་གཙུག་ཏོར། དེ་ནས་དབུ་གཙུག་ཏོར་དང་ནི་དེ་ནས་དབུ་གཙུག་ཏོར་ལ་སྐྲ་བརྫིས་པ་དང་། དེ་ནང་ཡིད་ཅན་གྱི་ཐོར་ཚུགས་བཅིང་བ་དང་། དེ་ལ་དེ་ནས་རྡོ་རྗེ་གི་ཏོག་དང་བཅས་པ་དེ་སོགས་ཐམས་ཅད་དེ་གསལ་འདེབས་དགོས། དེ་ནས་ཐུན་གསུམ་པ་ལ་དེ་ནས་རུས་རྒྱན་འཁོར་ལོ་དང་རུས་བུ་འཁོར་ལོ་དར་རོ་ཟེར། དེ་ནས་ད་ལྟ་འདི་གི་འདི་འདྲ་ཡོད་རེད་དེ། ཀྱེ་རྡོར་ཡིན་ན་འདྲ། དེ་ནང་ཡིད་ཅན་གྱི་དེ་ནས་འདི་བདེ་མཆོག་ཡིན་ན་འདྲ། དེ་ཚོ་ཚང་མ་ལ་དེ་ནས་འདི་གི་སྐྲ་དེ་སྐྲ་ཚུགས་དེ་དར་རོ་ཟེར་ནས་ལ་ལ་བཅིངས་བཞག་ལ་མ་ནས་སྐྲ་ཚུགས་ལ་ལ་བཅིངས་བཞག་རྒྱུ་དེ། དེ་ལ་དེ་ནས་རུས་བུ་འཁོར་ལོ་རྩིབས་བརྒྱད་པ་ཅིག་གི་ད་དེ་གི་ལྟེ་བ་གི་མུ་ཁྱུད་ཀྱི་ནང་ནས་ཡར་སྐྲ་དེ་ཚོ་ཐམས་ཅད་ད་ར་སྐྲ་ཆེན་གྱི་ད་ར་བུ་མོ་ཐམས་ཅད་ཀྱི་ད་རུ་ཟེར་སྐྲ་ཆེན་གྱི་ལ་ལ་ཙུག་ཙུག་ཟེར་ནས་བཅིངས་འགྲོ་འདུག་བ། དེ་འདྲ་ཟེར་དེ་ན་ཡོད་རེད། དེ་གི་དེ་ནས་འཁོར་ལོ་དེ་གི་ལྟེ་བ་ནས་ལ་ལ་ད་རུ་ཟེར་ནས་ན་ཡར་དེ་ནས་དབུ་སྐྲ་དེ་ལ་ལ་ཙུག་ཙུག་ཟེར་ནས་ད་རུ་ཟེར་ནས་བླངས་དེ་ནས་དེ་གི་དེ་ནས་འཁོར་ལོ་གི་མ་གི་གི་སྣ་ཁ་འོག་ལ་མ་རེད་ནས་སྣེ་མུ་ཁྱུད་སེམས་མ་མུ་ཁྱུད་སེམས་མ་གི་སྣེ་ནས་དེ་ནས་རུས་པ་གི་ཆུང་བ་གི་མ་ག་དེ་ནས་དབུ་རྒྱན་ད་རུ་ཟེར་ནས་ད་ཀེང་རུས་ཀྱི་དབུ་རྒྱན་ཡོང་རྒྱུ་དེ་ཚོ་ལ་སེ་བཏགས་དེ་ནས་དེ་གའི་སེ་ལྷུང་མི་འགྲོ་ལ་ཟེར་དེ་ནས་དེ་འདྲ་ཟེར་དེ་ཡོད་རེད། དེ་གི་དེ་ནས་དབུ་རྒྱན་གི་དེ་རུས་རྒྱན་ལྔ་ཡོད་རྒྱུ་དེ་གི་རྩ་བ་གི་དེ་ནས་རྩ་བ་ལ་ད་རུ་ཟེར་ནས་རྡོ་རྗེ་ཆུ་ཉག་གི་མ་འཁྲུངས་བ་ཟེར་དེ་ནས་ཕར་བཅིངས་བཞག་ལ་མ་ནས་བཅིངས་བཞག་དེ་དེ་གི་རྩེ་དེ་ཡར་ད་རུ་ཟེར་དེ་ནས་ད་དབུ་སྐྲ་གི་དེ་སྐྲ་ཆེན་གི་དེ་ནས་རུས་པ་འཁོར་ལོ་ལ་མ་ནས་ཡང་དེ་ལ་ད་རུ་ཟེར་དེ་ནས་ཡར་རྩེ་དེ་ཚོ་སེར་དགོས་གི་ཟེར་ནས་ལྷུང་མི་ཡོང་གི་ཟེར་ནས་ད་རུ་ཟེར་ནས་བཏགས་དེ་ནས་ཡོད་རེད། ད་ངོ་མ་ཅིག་གོང་དུ་དགོས་ལེ་འདྲ་རེ་སེང་གི་ས་འདི་དེ་འདྲ་བསམ་དགོས་ལ་ཨེ་རེད་བ་ཟེར་ཏེ་དེ་དགོས་སོང་བ་རེད་ད། རེ་རེ་བཞིན་དུ་ཞིབ་ཆ་ཟེར་དེ་ནི་དེ་ཚོ་ཐམས་ཅད་དེ་ཤེས་དགོས། ཤེས་པ་ཙམ་དུ་མ་ཚད་ལས་ཀྱི་དེ་རེ་རེ་བཞིན་དུ་བསམ་དགོས་མ་གཏོགས། ཧ་མ་ཧུ་ལ་བསམ་བློ་བཏང་ནས་ང་དགྱེས་པ་རྡོ་རྗེ་ཞལ་བརྒྱད་ཕྱག་16པ་ཡིན་བསམ་ནས་ད་ཙོག་ཙོག་ཟེར་བསྡད་དེ་ལས་བྱེད་ཀྱི་ཁྱེད་རང་ལ་བསམ་སྣང་མཐོང་གི་མེད་གསུངས་འདུག་བ། དེ་ནི་སོང་རེད། དེ་ནི་ཟེར་དེ་ནི་དེ་ནི་རུས་བུ་འཁོར་ལོ། དེ་ནི་རུས་བུ་རྣ་རྒྱན་དེ་ཚོ་ཐམས་ཅད་གསལ་གདབ་དགོས་ཟེར། ཐུན་བཞི་པ་ལ་དེ་ནི། ད་སྐུ་གི་དེ་ནས་དེ་མགུལ་རྒྱན་ལ་སོགས་པ་དེ་ཚོ་ཐམས་ཅད་གསལ་བཏབ། དེ་ནས་ཉིན་ལྔ་པ་ལ་ཐོག་དུས་དེ་ལ་དེ་ནས་ད་སྐུ་ཧྲིལ་བོ་དེ་གི་སྟེང་དུ་ནི་དེ་ནས་ཉིན་གཉིས་པ་གི་ཐུན་དང་པོ་ལ། དེ་ནས་ཐུན་གཉིས་པ་ལ་དེ་ནས་ས་གཡས་པ་བརྒྱད་ས་མཚན་དུ་བྱས་པ། དེ་ནས་དེ་ནང་བཞིན་ཅན་གྱི་ཐུན་གསུམ་པ་ལ་ས་གཡོན་པ་བརྒྱད་ས་མཚན་དུ་བྱས་པ། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་མི་མགོ་ལ་སོགས་པ། དེ་ནས་མི་མགོ་དེ་ཚོ་ཐམས་ཅད་དེ་ལ་ཡང་ནི་ད་ཞིབ་ཆ་ཟེར་ནས་བཤད་ཁ་ཤས་ལ་དེ་ནས་ད་འདི་གི་ཁོ་སྐྲ་ནས་དུ་རུ་ཟེར་ནས་ལ་ལྟ་ཡ་འདྲ་རེད་འདུག་མ་གཏོགས། དེ་མགོན་པོ་གི་གྲས་དེ་ཚོ་ཐམས་ཅད་ཀྱི་ནང་ནས་དེ་ནས་ཁ་ནས་ཁ་ལ་དུ་རུ་ཟེར་ནས་མ་རྒྱུ་མི་འཁྲུངས་བ་གི་དུ་རུ་ཟེར་ནས་མི་མགོ་གི་འཁྲུངས་བ་དུ་རུ་ཟེར་ནས་གོང་དེ་ལ་མ་ནས་མི་མགོ་གི་འཁྲུངས་བ་མི་མགོ་དོ་ཤ་མི་མགོ་དོ་ཤ་དེ་ཚོ་ཐམས་ཅད་དེ་ཁ་ནང་ནས་མགོ་གཅིག་གི་ཁ་ནང་ནས་ཕར་རྒྱུ་མ་འདྲེན་དེ་ནས་དེ་ནས་ཡང་མགོ་གཞན་པ་གི་ཁ་ནང་ནས་འདྲེན་དེ་ནས་དེ་འདྲ་ཟེར་ཡ་ལ་ཡང་མཛེས་སོང་ནས་འདྲ་འདྲ་དུ་རུ་ཟེར་ནས་འོ་རེད། ད་གང་ལྟར་དེ་འདྲ་ག་རེ་ཡིན་ན་དེ་འདྲ་གི་དེ་ནི་ད་ད་ལྟ་གི་སྐུ་གི་དེ་ནི་མི་མགོ་གི་འཁྲུངས་བ་དང་། དེ་ནི་དེ་ནང་བཞིན་ཅན་གྱི་སྐུ་ལུས་ཀྱི་ད་ད་ལྟ་གི་དེ་ནི་རུས་པ་གི་རྒྱན་ཆ་དང་། དེ་ནི་དེ་ནང་བཞིན་ཅན་གྱི་ད་འདི་ཡོད་རེད་བ། དེ་ནི་དུར་ཁྲོད་ཀྱི་ཆས་འདྲ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་དང་། དེ་ནི་མེ་རི་དང་བཅས་པ་གསལ་གདབ་དགོས་གསུངས་པ་རེད། ཐུན་བཞི་པ་ལ་དེ་ནི་བདུད་བཞི་མནན་པའི་གི་ཞབས། དེ་ནས་ཉི་མ་དྲུག་པ་གི་ཐུན་དང་པོ་ལ་དེ་ནས་གཙོ་བོ་གི་སྐུ་ལུས་ཧྲིལ་བོ་དེ་བསམ་བློ་བཏང་དེ་ནས་ཐུན་གཉིས་པ་ལ་དེ་ནས་ཐུན་དང་པོ་ལ་གཙོ་བོ་དེ་ཧྲིལ་བོ་བསམ་བློ་བཏང་དེ་ནས་དེ་ནས་འཁོར་གྱི་ལྷ་མོ་དང་མགོ་རུ་མ་དང་ན་དེ་ནས་གཙོ་རུ་མ་གཉིས། དེ་ནས་ཐུན་གསུམ་པ་ལ་བེ་ཏ་ལ་དང་ན་དེ་ནས་ཐུན་བཞི་པ་ལ་གེ་མ་རུ་དུ་རུ་ཟེར་ནས་གསལ་བཏབ་དགོས། དེ་ནས་ཉི་མ་བདུན་པ་གི་ཐུན་དང་པོ་ལ་གཙོ་འཁོར་ལྔ་ད་ར་དེ་ནས་ལྷ་མོ་བཞི་དང་ནི་དེ་ནས་གཙོ་བོ་དང་ལྔ་དུ་རུ་ཟེར་ནས་སྒོམ་ཚར་བ་རེད་བ། གསལ་བཏབ་ཚར་བ་རེད་བ། དེ་གི་ནང་དེ་ནས་མ་ར་དེ་ནས་ཐུན་དང་པོ་ལ་དེ་ནས་པུ་ཀ་ཟེར། ཐུན་གཉིས་པ་ལ་ཤ་བ་རི། ཐུན་གསུམ་པ་ལ་ཙནྡྲ་ལ། ཐུན་བཞི་པ་ལ་གཡུལ་ངོ་ཟེར། དེ་ནས་དེ་ནས་འཁོར་གྱི་ལྷ་མོ་བརྒྱད་ཀ་རིམ་པ་བཞིན་དུ་རུ་ཟེར་ནས་གསལ་སྣང་འདོན་དགོས་གསུངས་རེད། དེ་ནས་ཉིན་བརྒྱད་པ་གི་དེ་ནས་ཉིན་ཐུན་དང་པོ་དེ་ལ་ལྷ་གི་གཞལ་ཡས་ཁང་དང་བཅས་པ། དེ་ནས་ཐུན་གཉིས་པ་ལ་ཕྱི་རོལ་གྱི་དུར་ཁྲོད། དེ་ནས་ཐུན་གསུམ་པ་ལ་སྲུང་འཁོར། ཐུན་བཞི་པ་ལ་དེ་ནས་ཕྱི་རུ་ཁམས་གསུམ་སྣོད་བཅུད་དང་བཅས་པ་དེ་ཚོ་ཐམས་ཅད་དེ་དཀྱིལ་འཁོར་གྱི་འཁོར་ལོ་ལ་སྒོམ། དེ་ནས་དེ་ནས་སྒོམ་དགོས་གསུངས་པ་རེད། ད་དེ་ད་ཅིག་མ་རྣམ་གྲངས་འདྲ་ཅན་དེ་ནས་མ་ཅིག་ཇི་མ་ཇི་བཞིན་དེ་ནས་གྲུབ་ཆེན་ཚོགས་ཅིག་གསུངས་དེ་ནང་བཞིན་ཅིག་མ་ཅིག་བསྐྱར་ཡ་ཡོད། འོ་དེ་གང་ལྟར་འདི་གི་དེ་ནས་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདིའི་སྐབས་སུ་དེ་ནས་དགྱེས་རྡོར་ལ་གསུངས་འདུག་བ། ཀྱེ་རྡོར་ལ་གསུངས་ཡོད་རེད་མ་གཏོགས། དེ་ནས་གཞན་དག་གི་དེ་ནས་ལྷ་བདེ་མཆོག་འོང་ན་འདྲ། ཕག་མོ་འོང་ན་འདྲ། མདོར་ན་རང་གི་དེ་ནས་དཀྱིལ་འཁོར་གྱི་འཁོར་ལོ་ག་རེ་འདྲ་ཅིག་གསལ་བཏབ་པ་ཡིན་ན། བསྐྱེད་རིམ་གྱི་གསལ་སྣང་ལ་བརྟན་པ་ཐོབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་དུས། དེ་ལ་རེ་རེ་བཞིན་དུ་གསལ་གདབ་དགོས། རེ་རེ་བཞིན་དུ་གསལ་གདབ་པའི་གནས་སྐབས་སུ་ཡང་ན་དེ་ནི་རྐྱེན་རྣམ་པ་མ་བོར་བ་གི་སྟེང་ནས་དྲན་པ་དང་ཤེས་བཞིན་གྱི། དཔེར་ན་འདི་གི་སྤྱན་དབུས་མ་ལྟ་བུ་ཅིག་ལ་གསལ་སྣང་སྟོན་པ་ཡིན་ན། སྤྱན་དབུས་མ་དེ་རྐྱང་ དེ་ལ་བསམ་བློ་གཏོང་དུས་ནི་དེ་ནི་ད་ཡང་དེ་རང་ཉིད་ཀྱི་སེམས་དེ་དེ་ལ་བློ་ཁ་སོས་པ་ཙམ་གྱི་རྐྱེན་གྱིས་དཀར་ནག་དེ་ཚོ་ཐམས་ཅད་མ་རིག་པ་བཀྲ་ལམ་བློ་ངོ་ལ་ཤར་ཐུབ་པ་དེ་འདྲ་ཅིག་མ་ཡོང་གི་བར་དུ་སྒོམ་དགོས་གསུངས་པ་རེད། ད་འདི་འདྲ་ཁ་ཅིག་ཐུན་དང་པོ་ལ་སྤྱན་དབུས་མ། ཐུན་གཉིས་པ་ལ་སྤྱན་གཡས་གཡོན་གཉིས་གསུངས་ཡོད་འདུག་སྟེ། འདི་ངེས་པ་མེད་གསུངས་ཏེ། གྲུབ་ཆེན་མཚོ་རྒྱལ་གྱིས་འདི་ངེས་པ་མེད་ཟེར། འདི་ཅིག་དཔེ་མཚོན་ཅིག་བཤད་པ་ཡིན་མ་གཏོགས། དེ་ནས་ཐུན་དང་པོ་ཅིག་ལ་ད་དེ་སྤྱན་དབུས་མ་དེ་ལ་གསལ་སྣང་བཏབ། དེ་ནས་དེ་ནས་སྤྱན་དབུས་མ་དེ་ལ་གསལ་སྣང་མ་ཐེབས་པ་ཡིན་ན། དེ་མུ་མཐུད་དུ་དེ་ནས་ཐུན་གཉིས་པ་དང་ཐུན་གསུམ་པ་ཐུན་བཞི་པ་ལ་ཡང་ནི་སྤྱན་དབུས་མ་རྐྱང་རྐྱང་གི་སྟེང་ལ་གསལ་སྣང་འདོན་དགོས། དེ་ལ་གསལ་སྣང་ཐོན་པ་ཡིན་ན་དེ་ནས་རིམ་པ་བཞིན་དུ་ཡང་སྤྱན་གཡས་གཡོན་གཉིས་ཀ་ལ་གསལ་སྣང་གཏོང་དགོས་ན་དེ་འདྲ་ཟེར་དགོས་གསུངས་འདུག་དེ་འདྲ་གསུངས་དུས་དེ་ལ་དེ་ནས་ད་རུང་ཟེར་ན་ད་ཟང་ཆ་འགྲོ་འོང་དུས་དེ་ལ་དེ་ནས་དྲན་ཤེས་བཞིན་གྱི་རྒྱུན་བཅད་ནས་ད་རུང་ཟེར་ཏེ། ད་རང་གི་དེ་ནས་ཡི་དམ་ལྷ་གི་དེ་ནས་བསྐྱེད་རིམ་ལ་མར་བློ་ཁ་སོས་པ་ཙམ་གྱིས་དེ་ནས་བློ་ངོ་ལ་སྤྱན་གྱི་དཀར་ནག་ཚུན་ཆོད་དེ་ནས་དབུ་སྐྲ་ཉག་མ་རེ་རེ་ཚུན་ཆོད་ཀྱི་སྟེང་ནས་དེ་ནས་བཀྲ་ལམ་མེ་ལྟ་མི་སྲིད་ཡ་ཅིག་གི་ད་རུང་ཟེར་དེ་ནས་ཐང་ཁ་ཡག་ག་ཅིག་ལ་བལྟས་བཞག་པ་ནང་བཞིན་ཟེར་དེ་ནས་བཀྲ་ལམ་མེ་གསལ་ཐུབ་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡོང་བ་ཟེར་གྱི་ལ་དེ་ནས་སྒོམ་ཚུལ་དེ་ག་འདྲ་ཟེར་སྒོམ་དགོས་རེད་ཟེར་དུས། ད་དང་པོ་རེ་རེ་བཞིན་དུ་འདུག་ཟེར་དེ་ནས་སྐུའི་ཆ་ཤས་ཐམས་ཅད་ལ་རིམ་པ་བཞིན་དུ་སྒོམ། དེ་སྒོམ་དེ་ནས་དེ་ནས་ད་རིམ་པ་བཞིན་དུ་ད་གོམ་རིམ་བཞིན་དུ་གཉིས་པ་ནས་གསུམ་པ་ནས་ཟེར་དེ་ནས་ད་རེ་རེ་བཞིན་དུ་གོམ་པ་སྤོ་སྤོ་ཟེར་དེ་ནས། དེ་ནས་ད་སྐུ་གཙོ་བོ་ཆ་ཚང་འདི་རུ་ཟེར་ནས་གསལ་སྣང་ཐོན་པ་ཡིན་ན། དེ་ནས་འཁོར་ཆ་ཚང་གསལ་སྣང་ཐོན་པ་ཡིན་ན། དེ་ནས་གཞལ་ཡས་ཁང་། གཞལ་ཡས་ཁང་ལ་གསལ་སྣང་ཐོན་པ་ཡིན་ན། དེ་ནས་ད་ཕྱི་རོལ་གྱི་དུར་ཁྲོད་དང་། དེ་ནས་ཕྱི་རོལ་གྱི་སྣོད་བཅུད་གཞན་དག་ཐམས་ཅད་ལ་དུ་རུ་ཟེར་ནས་བསམ་བློ་གཏོང་དགོས་གསུངས་པ་རེད། གཞན་ནི་ཡི་དམ་ལྷ་ཡི་བྲིས་སྐུ་ལ་ཡང་དང་ཡང་དུ་བལྟས་ཏེ་དེ་ཡིད་ལ་འཆར་བར་བྱ་སྟེ། དཔེར་ན་ཆགས་ལྡན་གྱིས་ཆགས་ཡུལ་ཡང་ཡང་ཡིད་ལ་བྱས་པས་ཡུལ་དེ་མདུན་ན་གནས་པ་བཞིན་དུ་གསལ་བར་སྣང་བ་ལྟ་བུ་སྟེ་ཟེར། ཡང་མན་ངག་གཞན་པ་ཅིག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཡི་དམ་གྱི་ལྷ་ཡི་ད་ངེད་ཀྱི་དཔེར་ན་ཕག་མོ་འདྲ་བདེ་མཆོག་འདྲ་བརྒྱད་སྟོང་འདྲ་ག་རེ་སྒོམ་དགོས་ཀྱི་ཡོད་ན། ཡི་དམ་ལྷ་ཡི་བསྐྱེད་རིམ་སྒོམ་དགོས་ཡོད་ན། དེ་བསྐྱེད་རིམ་སྒོམ་པར་བྱེད་པའི་གི་རྟེན་ལ་དེ་ནི་ལྷ་ཡི་དེ་ནི་བྲིས་སྐུ་ཚད་ལྡན་དགོས་གསུང་བ་རེད། བྲིས་སྐུ་ཚད་ལྡན་དེ་ལ་ཡང་ན་དེ་ནི་ཆ་ཚད་དང་ལྡན་པ་ཅིག་དགོས་གསུངས་རེད། ད་རྒྱུད་ནས་བཤད་པའི་གི་ཆ་ཚད་དང་ལྡན་པ་ཅིག་གཅིག་གཉིས་ནས་རབ་གནས་ལྡན་པ་ཅིག་དགོས་གསུངས། ཆ་ཚད་དང་རབ་གནས་ལྡན་པའི་ལྷ་ཡི་ཡི་དམ་ལྷ་ཡི་སྐུ་ཅིག་ཏུ་རུ་ཟེར་ན་དམིགས་རྟེན་ལ་བཟུང་དེ་ནི་དེ་ནི་དེ་ལ་ཡང་ནས་ཡང་དུ་དེ་ནི་མིག་འབྱེད་འཛུམ་མི་བྱེད་པ་ཏུ་རུ་ཟེར་ན་དམིགས་པ་རྩེ་གཅིག་ཏུ་གཏད་དེ་ནི་ད་ཅིག་སེམས་དེ་གཅིག་ཏུ་བསྡུས་དེ་ནི་དེ་གི་དེ་ནི་ཐང་སྐུ་ལ་ཏུ་རུ་ཟེར་ན་གཏད་བསྡད་པ་ཡིན་ན། བར་ཚད་རིང་ལ་དེ་ནི་ཐང་སྐུ་དེ་མེད་ན་ཡང་ན་དེ་ནི་ཡི་དམ་ལྷ་ཡི་སྐུ་དེ་མདུན་རང་གི་མདུན་ནས་ཚུར་ཁ་བསྐོར་ནས་དངོས་སུ་ཡོད་པ་ལྟར་དུ་ཏུ་རུ་ཟེར་དེ་ནི་གསལ་སྣང་མཐོང་གི་ཡོད་ཟེར། དེ་ནི་དེ་ནི་རིམ་པ་བཞིན་དུ་ད་ཡང་དེ་གསལ་སྣང་མཐོང་དུས་དེ་ནི་རང་རང་དེ་ལ་ཏུ་རུ་ཟེར་ན་སྒོམ་བཞག་པ་ཡིན་ན་དེ་ས་ལྷ་མོ་ཡིན་ཟེར། དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་སྔོན་མ་ང་ཚོ་དེ་ནི་སྔོན་མ་སྒྲུབ་ཁང་ནང་ན་ཡོད་དུས་དེ་ལ་ཐ་མ་ཅིག་ལ་རྒན་རིན་པོ་ཆེ་ཕེབས་འདུག་དེ་ལ་དེ་ནས་དེ་འདྲ་ཅིག་གསུངས་སོང་། ཁོང་སྔོན་མ་དེ་ནས་སྤྲུལ་སྐུ་ཆུང་ཆུང་དུས་ལ་དེ་ནས་ད་ར་པར་པ་གོང་མ་གི་དེ་ནས་འདི་གི་ས་ཆེན་སྔོན་འགྲོ། ས་ཆེན་སྔོན་འགྲོ་བཞག་དེ་ནས་རིམ་པ་བཞིན་དུ་དེ་ཁོང་རོའི་ད་ར་རང་རང་ནང་ན་དེ་ནས་འདུག་བ། དེ་ནས་པར་པ་གོང་མ་དེ་གི་དེ་ནས་རྙིང་མ་དེ་ཚོ་བཞག་ཅིག་གི་དེ་ནས་ཐེངས་བཟུང་གི་དེ་ཚོ་ཆ་ཚང་དེ་དེ་གི་འཛིན་འདུག་དབང་ལུང་གནང་གི་དེ་ཚོ། དེ་དུས་དེ་ལ་དེ་ནས་ཁོང་དེ་ནས་ཀ་གི་ངོ་ལ་དུ་རུ་ཟེར་དེ་ནས་འདི་ས་ཆེན་གི་དེ་ནས་ཐང་ཀ་དེ་ས་ཆེན་སྔོན་འགྲོ་ཐང་ཀ་དེ་ཡར་བཤམས་དེ་ནས་ཆུ་ཚོད་ཁ་ཤས་ལ་དེ་མི་ཉན་འཛོམས་ཟེར་མི་གི་ནས་དེ་ལ་བལྟ་འདུག་ཅིག་དེ་ནས་དེ་ལ་བལྟ་འདུག་ཅིག་ས་དེ་དེ་ནས་དེ་གི་མཚམས་ནས་མུན་ཁང་ནང་ནས་རྩིས་འགྲོ་རོགས་ཟེར། ད་མུན་ནག་ནང་ན་ཕར་རྩིས་རྒྱག་རོགས་ཟེར། དེ་རྩིས་རྒྱག་དེ་དེ་ནས་མུན་ནག་ནང་ན་དེ་རོགས་ཟེར་བལྟ་འདུག་དེ་ལ་ད་ད་ལྟ་ཐང་ཀ་དེ་གི་ནང་གི་ལྷ་དེ་ཚོ་བཀྲ་ལམ་མེ་མིག་ལམ་ལ་ཤར་འདུག་རོགས་གསུངས། ངོ་མ་དེ་འདྲ་ཞིག་གསུངས་སོང་། ད་དེ་དེ་འདྲ་འདྲ་མཛད་གི་ཡོད་ས་རེད། ད་དེ་ཡང་ན་དེ་ནས་རང་གི་ད་དེ་འདྲ་ཟེར་ནས་ལྷག་པ་ཡིན་ན་ཡང་ན་དེ་ནས་མདུན་དུ་རང་ཉིད་ཀྱི་ཡི་དམ་ལྷ་ཡི་སྐུ་ག་རེ་ཡིན་པ་དེ་བཤམས། དེ་ལ་མཆོད་པ་བཤམས། དེ་ནས་དེ་འདྲ་ཟེར་དེ་ནས་དེ་ནས་དེ་ལ་དམིགས་པ་གཏད་དེ་ནས་དེ་ལ་ཡང་ཡང་དུ་མི་འབྱེད་འཛུམ་མི་ཟེར་ནས་དུ་རུ་ཟེར་ནས་སྒོམ་དགོས་རེད་གསུངས་པ་རེད། སྒོམ་ཟེར་གྱི་མི་འདུག་ད་དེ་ལྟ་དགོས་རེད་གསུངས་པ་རེད། ད་རིག་པ་རྩེ་གཅིག་ཏུ་བསྡུས་དེ་ནས་དེ་གི་ནང་ན། དེ་ནས་ད་འདི་ནས་གསུངས་པ་ནང་བཞིན་བྱས་དེ་ནས་ད་ཁོ་མདུན་ན་གནས་པ་བཞིན་དུ་གསལ་བར་སྣང་བ་ཡིན་ཟེར་འདུག་ད་དཔེར་ན་མི་ཧ་ཅང་དུ་རུ་ཟེར་ནས་ཆགས་པ་ཆེན་པོ་ཅན་གྱི་གང་ཟག་ཅིག་གིས་ད་བུད་མེད་ཅིག་ལ་ཧ་ཅང་ཆགས་པ་ཆེན་པོ་ཅིག་ཡིན་པ་ཡིན་ན། ད་དེ་ནམ་ཡིན་ན་ཡིད་ལ་དུ་རུ་ཟེར་ནས་ཡང་ནས་ཡང་དུ་སྒོམ་བསྡད་པ་ཡིན་ན། ད་མདུན་དུ་ཆགས་པ་གི་ཡུལ་དེ་ཉིད་དངོས་སུ་ཡོད་པ་ལྟར་དུ་དུ་རུ་ཟེར་ནས་མིག་མདུན་ལ་ཤར་གི་རེད་གསུངས་པ་རེད། དེ་དང་འདྲ་འདྲ་ཡིན་ཟེར། ད་དཔལ་ཆོས་ཀྱི་གྲགས་པ་གི་ཚད་མ་རྣམ་འགྲེལ་གྱི་ནང་ན། འདོད་འཇིགས་མྱ་ངན་གྱི་ལམ་དག། རྐུན་པོ་མི་སོགས་ཀྱིས་བསླད་པས། མདུན་ན་གནས་པ་བཞིན་ན་ནི། ཡང་དག་མིན་པའང་མཐོང་བར་འགྱུར་ཟེར། དེ་གསུངས་པ་རེད་ཟེར། ད་འདི་ད་ག་རེ་གསུངས་པ་རེད་ཟེར་དུས་དེ་ལ་ད་འདོད་པ་གོམས་པའི་གི་གང་ཟག་གིས་ཟེར། ད་ཆགས་པ་ཧ་ཅང་ཤུགས་ཆེ་བའི་གི་གང་ཟག་དེ་ཉིད་ཀྱིས་ཆགས་ཡུལ་དེ་ཡང་ནས་ཡང་དུ་ཡིད་ལ་བྱེད་པ་ཡིན་ན། ཆགས་པའི་ཡུལ་དེ་ཡིད་མདུན་དུ་མངོན་སུམ་དུ་ཡོད་པ་བཞིན་དུ་དེ་ལ་གསལ་སྣང་མཐོང་རྒྱུ་ཡོད་ཟེར། དེ་ནས་འཇིགས་སྐྲག་གོམས་པ་ཟེར། འཇིགས་པ་གི་ཧ་ཅང་དེ་ནས་མི་སྡར་མ་ཟེར་དགོས་ནོ་འདྲ། དེ་ནས་མི་འཇིགས་སྐྲག་ཅིག་དེ་འདྲ་ཅིག་གི་ད་སྟག་འདྲ་དེ་ནས་སྦྲུལ་འདྲ་ཡང་མིན་ན་འདྲེ་འདྲ་དེ་འདྲ་ཅིག་དུ་རུ་ཟེར་དེ་ནས་ད་ཡོད་རེད་བསམ་ནས་ཡང་ནས་ཡང་དུ་དངངས་སྐྲག་སྐྱེས་ནས་དེ་འདྲ་ཟེར་བསྡད་པ་ཡིན་ན། ད་དངོས་སུ་ཡོད་པ་ལྟར་དུ་དུ་རུ་ཟེར་ནས་མཐོང་རྒྱུ་ཡོད་རེད་གསུངས་པ་རེད། དེ་ནས་མྱ་ངམ་གྱིས་བརླམས་པ་གསུངས་འདུག་ད་བུ་ཤོར་བའི་མྱ་ངམ་ལྟ་བུ་གི་མྱ་ངན་ཧ་ཅང་ཤུགས་ཆེན་པོ་ཅན་དེ་འདྲ་ཡང་ནས་ཡང་དུ་གོམས་བསྡད་པའི་གང་ཟག་ཅིག་ཡིན་པ་ཡིན་ན། ད་དེ་ནས་ད་རང་གི་བུ་དེ་དངོས་སུ་དུ་རུ་ཟེར་ནས་མཐོང་ཡོང་བ་ལྟ་བུ་གི་སྒོ་ནས་གསལ་སྣང་མཐོང་རྒྱུ་ཡོད་རེད་ཟེར། རྐུན་པོ་མི་སོགས་ཀྱིས་བསླད་པ། ད་དེ་འདོད་འཇིགས་མྱ་ངན་གྱི་ལམ་དག་རེད་བ། རྐུན་པོ་མི་སོགས་ཀྱིས་བསླད་པས་ཟེར། ད་རྐུན་ མ་མཐོང་ཡོང་གི་རེད་བསམ་དེ་ནི་དེ་ནི་ཡང་ནས་ཡང་དུ་དུ་རུག་ཟེར་ནས་ནི་ད་དེ་རྐུན་མ་ལ་སྐྲག་སྣང་སྐྱེས་དེ་ནི་དེ་འདྲ་ཟེར་བསྡད་པ་ཡིན་ན་རྨི་ལམ་གྱི་ནང་ན་ཡང་ནི་དེ་ནི་རྐུན་མ་དངོས་སུ་མཐོང་བའི་གི་གསལ་སྣང་མཐོང་རྒྱུ་ཡོད་ཟེར་དེ་ནི་ད་དེ་འདྲ་གསུངས་ཡོད་རེད། རྐུན་པོ་རྨི་སོགས་ཀྱིས་བསླད་པས། དེ་འདྲ་ཟེར་ནས་བསླད་པ་དེ་ལ་བརྟེན་ཏེ་ནི་མདུན་ན་གནས་པ་བཞིན་དུ་ནི་ཡང་དག་མེད་པར་མཐོང་བར་འགྱུར་གསུངས་དུས་ད་དངོས་སུ་དེ་ཚོ་ཐམས་ཅད་མདུན་ན་ཡོད་པ་ལྟར་དུ་དེ་ནི་མདུན་ན་མེད་ན་ཡང་ཡང་དག་པ་མ་ཡིན་པ་གི་ཡུལ་དེ་ཚོ་ཐམས་ཅད་ཀྱང་ནི་གསལ་སྣང་ཐོབ་ཀྱི་ཡོད་རེད་གསུངས་ཏེ་ནི་ད་ཚད་མ་རྣམ་འགྲེལ་ནང་ན་དེ་འདྲ་གསུངས་འདུག་གསུངས་པ་རེད། དེ་ཡིན་དུས་དེ་ལ་མདུན་དུ་དེ་ལྟར་བསམ་ན་རང་དེ་འདྲ་སྒོམ་སླ་དེ་སོང་ནོ། ད་དམིགས་པའི་ཡུལ་ད་ར་དཔེར་ན་ཐང་ཁ་འདྲ་ཡིན་ན་ཐང་ཁ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་ཡང་ཡང་དུ་དེ་ལ་དེ་ནི་སེམས་སྒྲིམ་ནས་དུ་རུག་ཟེར་ནས་མི་འགྱེལ་ཙམ་མི་ཟད་པ་གཏད་བསྡད་པ་ཡིན་ན། དེ་ནི་དེ་བར་ཆད་རེད་ཚར་དུས་མདུན་ན་དངོས་སུ་དེ་ཡོད་པ་ལྟར་དུ་དེ་ནི་བར་སྣང་སྟོང་པ་གི་མཁའ་ལ་དེ་ནི་བཀྲ་ལམ་མེ་དེ་ད་ཐང་སྐུ་གི་ནང་གི་ལྷ་དེ་ཚོ་ཐམས་ཅད་དེ་ཤར་ཡོང་བ་རེད། དེ་འདྲ་ཤར་བ་ཅིག་སོང་བ་ཡིན་ན་དེ་ནི་རང་དེ་འདྲ་བ་ཅིག་ལ་སྒོམ་རྒྱུ་དེ་ཅུང་ཟད་སླ་ལེ་རེད་གསུང་བ་རེད་ད། རང་གི་མིག་ལམ་ལ་དུ་རུག་ཟེར་ནས་བཀྲ་ལམ་མེ་དེ་ཤར་ཡོང་བ་ཡིན་ན་དེ་ནི་དེ་རང་ཉིད་དེ་འདྲ་བ་ལ་སྒོམ་པ་དེ་ཧ་ཅང་སླ་མོ་ཅིག་རེད། དེ་འདྲ་ཡོང་གི་ཡོད་རེད་ད། དེ་གསུང་བ་རེད། དཔེར་ན། གར་མཁན་གྱི་རྣལ་འབྱོར་ཡིད་ལ་བརྟེན་པ་ན་རང་ལ་དེའི་འགྱུར་བ་འཆར་བ་ལྟ་བུའོ་ཟེར། ད་གར་དྲང་མོ་ཅིག་དུ་རུག་ཟེར་དེ་ནི་ད། དེ་འདྲ་ཡོད་རེད་བ། ད་དེ་ཁ་ཤས་དེ་དེ་ནི་ད་གར་མཁན་ལ་གར་འཁྲབ་རྒྱུ་འདྲ་ཡང་ན་བྲོ་རྡུང་རྒྱུ་འདྲ་ལ་ཧ་ཅང་དུ་རུག་ཟེར་དེ་ནི་ད་དགའ་མི་གི་མི་ཅིག་ཡིན་ན་ད་དེ་གི་བྲོ་ཡག་པོ་ཅིག་རྡུང་ས་ཅིག་ལ་བལྟ་དེ་ནི་ད་དེ་ལུས་པོ་གི་རྣམ་འགྱུར་དེ་ནི་འགུལ་ལུགས་གཡུག་ལུགས་ད་ག་རེ་ཧོ་ན་དེ་ནི་འཁྲབ་ལུགས་དེ་ཚོ་དེ་ཧ་ཅང་དུ་རུག་ཟེར་དེ་ནི་བློ་ངོ་ལ་གསལ་པོ་འཁྲབ་ནས་དེ་ང་གི་དུ་རུག་ཟེར་ནས་འཁྲབ་དགོས་ཧོ་ན་དེ་ལས་སླ་མོ་འདྲ་རུ་འགྱུར་དེ་ཡོད་རེད་ཟེར། རང་གི་ལུས་ཀྱི་དེ་གི་རྣམ་འགྱུར་དེ་མཐོང་དགོས་ཡོད་ན། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་ཅིག་དཔེར་ན་གཞས་འདྲ་འདོན་དེ་འདྲ་ཟེར་དུས་དེ་ལ་ཁ་ཤས་དེ་འདྲ་འདུག་བ། དེ་ནི་གཞས་པ་དེ་ཚོ་གི་དེ་ནི་ལུས་པོ་གི་རྣམ་འགྱུར་འདྲ་མི་འདྲ་ཟེར་འདུག་དེ་ད་དེ་གི་གཞས་དེ་ལ་དྲང་མོ་དགའ་གི་ཡོད་ན་དོ་ཟིན་དེ་ཅིག་འདོན་བྱེད་ཀྱི་ན་དེ་ནི་ཁོ་གི་དེ་གི་ལུས་པོའི་རྣམ་འགྱུར་དེ་ཚོ་འདྲ་མི་འདྲ་འགུལ་རྒྱུ་གཡོ་རྒྱུ་ག་རེ་ཟེར་ཉམས་འདོན་དེ་ནི་ཁོ་ད་མིག་བཙུམ་དགོས་ན་མིག་ལྟ་དགོས་ན་དེ་ནི་ད་ལག་པ་བརྐྱང་དགོས་ན་དེ་ནི་ད་ག་རེ་ཟེར་དགོས་ན་དེ་ཚོ་ཐམས་ཅད་དེ་མཐོང་ཡོང་གི་འདུག་བ། འོ་དེ་ནང་བཞིན་ཟེར་དེ་ནི་དེ་ནི་ཁོ་རང་གི་དེ་ནི་བློ་ངོ་ལ་དེ་ནི་མདུན་ན་ཡོད་པ་གི་ལྟར་དུ་དེ་ནི་ཧ་ཅང་གསལ་བོ་ཅིག་སྣང་ཡོང་བ་ཡིན་ན་རང་ཉིད་དེ་འདྲ་བ་ལ་སྒོམ་པ་དེ་ལ་ཡང་ཅིག་ལས་སླ་མོ་ཡིན་གསུངས་དེ་ནི་གསུངས་འདུག་ཟེར། དེ་ཡང་ཤིན་ཏུ་གོམས་པ་ལས་དེ་ལྟར་གསལ་བར་འབྱུང་སྟེ། ད་ཡང་ནས་ཡང་དུ་གོམས་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ལ་གསལ་སྣང་ཐོབ་དགོས་ཀྱི་དེ་ཡང་ནས་ཡང་དུ་གོམས་དགོས་ཀྱི་ཡོད་རེད་མ་གཏོགས་མ་གོམས་ན་དེ་ནི་དེ་འདྲ་གི་ད་གསལ་སྣང་ཐོབ་རྒྱུ་དེ་ཡོད་མ་རེད་གསུངས་པ་རེད། དེ་ཡང་ཆོས་ཀྱི་གྲགས་པས། ཚད་མ་རྣམ་འགྲེལ་གྱི་ནང་ན་དེ་གསལ་ཡང་དག་ཡང་དག་མིན། གང་གང་ཤིན་ཏུ་གོམས་གྱུར་པ། གོམས་པ་ཡོངས་སུ་རྫོགས་པ་ན། དེ་གསལ་མི་རྟོག་བློ་འབྲས་ཅན་ཟེར། འདི་གི་བདག་མེད་ལ་གསལ་སྣང་ཐོབ་རྒྱུ་ཡོད་པ་སྒྲུབ་འདུག་གི་ཡོད་རེད་བ། དེ་ཚད་མ་རྣམ་འགྲེལ་གྱི་ནང་ནས། དེ་ཡིན་དུས་དེའི་ཚེ་ན། ད་ཡང་དག་པ་འགའ་གི་དཔེར་ན་བདག་མེད་པ་ལྟ་བུ། ད་ཁོ་དོན་གྱི་གནས་ལུགས་དང་མཐུན་པ་གི་དེ་ནི་ད་དམིགས་རྣམ་ཅན་གྱི་བློ་ཡིན་ན་འདྲ། དེ་མ་ཡིན་པ་གི་དཔེར་ན་མི་ལྡོག་པ་ལྟ་བུ་ཡང་དག་མ་ཡིན་པ་དེ་ནི་ཡུལ་གྱི་གནས་ལུགས་དང་མི་མཐུན་པ་གི་འཛིན་སྟངས་ཅན་གྱི་བློ་ཡིན་ན་འདྲ། བློ་གང་དང་ག་རེ་ཡིན་ན་དེ་ཡང་ནས་ཡང་དུ་གོམས་པ་ཡིན་ན་ཟེར། གང་གང་ཤིན་ཏུ་གོམས་གྱུར་པ། རེད་བ། དེ་གསལ་ཡང་དག་ཡང་དག་མིན་ཟེར་དུས་ཡང་དག་པ་གི་ཡུལ་གང་ཟག་གི་བདག་མེད་ལྟ་བུ་བློ་དོན་མཐུན་གྱི་དེ་གོམས་པ་ཡིན་ན་འདྲ་རོ། དེ་མ་ཡིན་པ་གི་དེ་ནི་ད་བློ་དོན་མི་མཐུན་ཡིན་ན་འདྲ་རོ། ཁོ་རང་ཡང་ནས་ཡང་དུ་གོམས་པར་བྱེད་པ་ཡིན་ན་ཟེར། གོམས་པ་ཡོངས་སུ་རྫོགས་པ་ན་དེ་གསལ་མི་རྟོག་བློ་འབྲས་ཅན་ཡིན་གསུངས་དུས། ད་དེ་ལྟ་བུ་གི་གོམས་པ་དེ་མཐར་ཕྱིན་པའི་གནས་སྐབས་སུ་ག་རེ་ཡོང་གི་རེད་ཟེར་དུས་དེ་ལ། ད་འདི་གི་ད་མི་རྟོག་པ་གི་འབྲས་བུ་ཅན། དེ་གསལ་མི་རྟོག་པ་ཟེར་དུས་མི་རྟོག་པ་ཟེར་ན་འདི་གི་མི་རྟོག་པ་དེ་ང་ཚོས་ད་ལྟ་འདི་གི་དབུ་མ་དང་ནི་དེ་ནི་ཤེར་ཕྱིན་དང་སྔགས་ལ་སོགས་པའི་སྐབས་ནས་བཤད་དུས་ཀྱི་མི་རྟོག་པ་དེ་བཤད་དགོས་ལ་མ་རེད། འདི་གི་མི་རྟོག་པ་ཟེར་འདུག་རྒྱུ་འདི་ད་ལྟ་འདི་གི་ཚད་མ་རང་གི་སྐབས་ནས་དེ་ནི་རྟོག་མེད་དེ་བཤད་འདུག་ཡོད་རེད། རྟོག་མེད། རྟོག་བཅས་དང་རྟོག་མེད་གཉིས་ཀྱི་ཟླས་ཟེར་བའི་སྒྲ་དོན་འཛིན་ཅན་གྱི་རྟོག་པ་མ་ཡིན་པ། མདོར་ན་དེ་ནི་རྟོག་མེད་ཀྱི་ངོ་ལ་དེ་ནི་ད་ཧ་ཅང་གསལ་བ་དུ་རུ་ཟེར་ནས་ནི་མི་རྟོག་པའི་བློ་གི་འབྲས་བུ་ཅན་ཟེར་ན་འདྲ། རྟོག་མེད་ཀྱི་ངོ་ལ་གསལ་བར་སྣང་རེད་གསུངས་ནས་དེ་གསུང་གི་ཡོད་རེད་ད། དཔེར་ན་འདི་གི་མི་ལྡོག་པ་འདྲ་ཅིག་གོམས་བསྡད་པ་ཡིན་ན་ཁོ་ཡུལ་གྱི་གནས་ལུགས་ལ་མ་ཞུགས་པ་གི་བློ་རེ་ཡིན་གྱི་ཡོད་རེད། དེ་ཡིན་ན་དེ་མི་ལྡོག་པ་ཡང་ནས་ཡང་དུ་གོམས་བཞག་པ་ཡིན་ན་ཁོ་རང་གི་དེ་ནི་གོམས་པ་གི་ཡུལ་ག་རེ་ཡིན་པ་དེ་ལ་ཧ་ཅང་དུ་རུ་ཟེར་ནས་གསལ་བ་སྣང་དེ་ནི་དེ་ནི་ཡིད་བློ་རྟོག་མེད་ཀྱི་ངོ་ལ་གསལ་བར་སྣང་རྒྱུ་ཡོད་བཟོ་བྱེད་ཀྱི་དོན་རེད། འདི་ནི་དེ་གསལ་མི་རྟོག་བློ་འབྲས་ཅན་ཟེར་ན། དེ་རེད་མ་གཏོགས་འདི་གི་ད་དེ་གསལ་མི་རྟོག་ཟེར་གྱི་ན་འདྲ། དེ་ནི་སྔགས་ཀྱི་སྐབས་ནས་དེ་ནང་བཞིན་ཅན་གྱི་དབུ་མ་གི་སྐབས་སུ་རྟོག་པ་ཐམས་ཅད་ཉེ་བར་ཞི་བ་ཟེར་དེ་ནི་གཟུང་འཛིན་གྱི་རྣམ་རྟོག་རགས་པ་ཐམས་ཅད་ཉེ་བར་ཞི་བ་ལ་དེ་ནི་རྟོག་མེད་ཟེར་རྒྱུ་དེ་མ་རེད། འདི་གི་སྐབས་ཀྱི་སྒྲ་དོན་འཛིན་ཅན་གྱི་རྟོག་པ་དང་བྲལ་བ་གི་བློ་གི་ངོ་ལ་གསལ་བར་དུ་རུ་ཟེར་ནས་སྣང་ཐུབ་ཀྱི་རེད་ཟེར་དེ་ནི་དེ་གསུང་གི་ཡོད་རེད། དེ་འདྲ་རེད་ཟེར། ད་ཡང་ན་དེ་འདྲ་ཡིན་ན་དེ་ནི་ད་འདི་གི་ལྷ་སྒོམ་དུས་ཡང་ན་དེ་ནི་ལྷ་ལ་དུ་རུ་ཟེར་ནས་གསལ་སྣང་ཐོབ་ཀྱི་ཡོད་རེད་ཟེར། དེ་གི་རྒྱབ་རྟེན་ལ་འདི་འདྲེན་གྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་ལྷ་ཡི་བསྐྱེད་རིམ་ལ་དུ་རུ་ཟེར་ནས་གསལ་སྣང་འདོན་པ་ཡིན་ན། དེ་ལ་ཡང་དེ་ནི་འདི་ནི་བཤད་པ་ནང་བཞིན་ཅན་གྱི་གོམས་པ་ཡོངས་སུ་རྫོགས་པ་ན་དེ་གསལ་མི་རྟོག་བློ་འབྲས་ཅན་ཡིན་གསུངས་ནས་ནི་ད་དེ་ལ་ཡང་གོམས་པ་ཡོངས་སུ་རྫོགས་པ་ཡིན་ན། དེ་ནི་ད་རྟོག་མེད་ཀྱི་བློ་གི་ངོ་ལ་གསལ་བར་དུ་རུ་ཟེར་ནས་སྣང་ཐུབ་ཀྱི་རེད་གསུངས་ནས་དེ་བཤད་ཀྱི་ཡོད་རེད། ངེད་ཀྱི་བློ་ངོ་ལ་ཅིག་ད་ཡང་ནས་ཡང་དུ་དུ་རུ་ཟེར་ནས་གོམས་བསྡད་དུས་དེ་ལ་བློ་ངོ་ལ་དེ་གི་རྣམ་པ་ཤར་ཐུབ་ཀྱི་འདྲ་ཅིག་བློ་རྟོག་བཅས་ཀྱི་ངོ་ལ་དེ་འདྲ་གི་རྣམ་པ་ཤར་ཐུབ་ཀྱི། དེ་གི་དོན་སྤྱི་གི་རྣམ་པ་ཤར་ཐུབ་ཀྱི་དེ་འདྲ་ཅིག་མ་རེད་གསུངས་པ་རེད། དེ་ན་ག་རེ་རེད་ཟེར་དུས་བློ་རྟོག་མེད་ཀྱི་ངོ་ལ་གསལ་བར་དུ་རུ་ཟེར་ནས་སྣང་ཐུབ་ཀྱི་རེད་ཟེར་བ་རེད། ད་དཔེར་ན་འདི་གི་མིག་གི་ཀ་བ་ལ་བལྟས་པ་ལྟར་དུ་དུ་རུ་ཟེར་ནས་གསལ་སྣང་ཐོབ་ཀྱི་ཡོད་རེད་གསུངས་པ་རེད། ད་འདི་འདྲ་སོང་ཡོང་དུས་དེ་ལ་ད་འདི་ལ་དེ་ནས་བཤད་སྟངས་མི་འདྲ་བ་ཡོད་རེད། དེ་ཁ་སང་ཁྱེད་རྣམ་པ་གོང་དུ་ཡང་ཏོག་ཙམ་ཞུས་ལེ་ཡིན། དེ་ཡིན་དུས་ད་དེ་བསྐྱེད་རིམ་དེ་སྒོམ་འདུག་དུས་དེ་ལ་དེ་ནས་བསྐྱེད་རིམ་ལ་གསལ་སྣང་ཐོབ། གསལ་སྣང་ཐོབ་པ་དེ་ལ་བརྟེན་དེ་ནས་སྦྱང་བྱ་གི་དེ་ནས་ཐ་མལ་གྱི་སྣང་ཞེན་དེ་སོགས་སྦྱང་། དེ་འདྲ་ཟེར་འགྲོ་གི་ཡོད་རེད། ད་དེ་འདྲ་སྦྱང་ཡོང་དུས་དེ་ལ་གསལ་སྣང་ཐོབ་རྒྱུ་དེ་གསལ་རྒྱུ་དེ་ག་རེ་གི་ངོ་ལ་གསལ་གི་ཡོད་རེད། བློ་ག་རེ་གི་ངོ་ལ་གསལ་སྣང་ཐོབ་གི་རེད་ཟེར་རྒྱུ་དེ་གཅིག་རེད། ད་ནི་ཐ་མལ་གྱི་སྣང་ཞེན་སྦྱང་ཟེར་རྒྱུ་ཐ་མལ་གྱི་སྣང་བ་དང་ཞེན་པ་དེ་བློ་ག་རེ་གི་ངོ་གི་སྣང་བ་དང་ཞེན་པ་དེ་སྦྱང་གི་རེད་ཟེར་རྒྱུ་ད་འདི་ཏོག་ཙམ་ཞིབ་ཆ་དགོས་ཡོད་རེད། ད་ང་ཚོ་ལ་དེ་ནས་ཐ་མལ་གྱི་སྣང་བ་དང་ཞེན་པ་དེ་ག་རེ་ཡོད་རེད་ཟེར་དུས་ཐ་མལ་གྱི་སྣང་བ་དེ་ད་ལྟ་ང་གི་ཚོགས་དྲུག་གི་ཤེས་པ་ཚང་མ་ལ་དེ་ནས་ཐ་མལ་གྱི་སྣང་བ་དེ་ཡོང་འདུག་ཡོད་རེད་བ། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཐམས་ཅད་ཀྱི་ངོ་ལ་ནི་ས་ས་ལ་ཆུ་ཆུ་ལ་སྣང་། རྡོ་རྡོ་ལ་སྣང་། དེ་འདྲ་ཟེར་ནས་སྣང་འདུག་ཡོད་རེད། མི་མི་ལ་སྣང་། དེ་འདྲ་ཟེར་དུད་འགྲོ་དུད་འགྲོ་ལ་སྣང་ནས་བསྡད་དེ་ཡོད་རེད། ཐ་མལ་གྱི་སྣང་བ་ཟེར། དེ་ནས་ཞེན་པ་ནི་ད་ར་སྒྲ་དོན་འདྲེས་འཛིན་གྱི་རྟོག་པ་གི་ངོ་ལ་ཞེན་པ་དེ་དེ་གི་ངོ་ལ་ཡོད་རེད་བ། ད་ས་ས་ཡིན་ས་ནི་ཞེན་པ་ཡོད་རེད། རྡོ་རྡོ་ཡིན་ས་ནི་གི་ཞེན་པ་ཡོད་རེད་མ་གཏོགས་དེ་ཚོ་དཀྱིལ་འཁོར་གྱི་འཁོར་ལོ་དག་པ་སྣང་བ་ལ་དེ་རུ་ཟེར་ནས་ཞེན་ཤར་ཐུབ་ཀྱི་ཡོད་མ་རེད། རྟོག་བཅས་ཀྱི་ངོ་ལ། དེ་འདྲ་ཟེར་དུས་ཐ་མལ་གྱི་སྣང་ཞེན་དེ་ད་ལྟ་ང་ཚོ་གི་དེ་ནི་མི་ཕལ་བ་ཅིག་གི་བློ་གི་ད་འཇུག་པ་གི་ཚང་མ་གི་ངོ་ལ་ཐ་མལ་གྱི་སྣང་བ་དེ་ཡོད་བསྡད་པ་ལ་ཞེན་པ་དེ་དེ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཆ་ཚང་གི་ངོ་ལ་དེ་ནི་ཞེན་པ་དེ་ཡོད་རེད་ཡོད། ད་དེ་ནི་འདི་གི་དཀྱིལ་འཁོར་གྱི་འཁོར་ལོ་དེ་སྒོམ་འོང་དུས་གསལ་སྣང་ག་རེ་གི་ངོ་ལ་ཐོབ་ཀྱི་ཡོད་རེད་ཟེར་དུས་གསལ་སྣང་ག་རེ་གི་ངོ་ལ་ཐོབ་པ་བློ་དེ་གི་ངོ་ལ་དེ་ནི་ཐ་མལ་གྱི་སྣང་ཞེན་དེ་སྦྱང་འགྲོ་གི་ཡོད་རེད་བ། དཔེར་ན་འདི་གི་མི་ཤེས་འདྲ་ཅིག་ངོ་ལ་དེ་ནི་མིག་གི་ལམ་དུ་སྣང་བ་གི་དེ་ནི་དབྱིབས་དང་ཁ་དོག་དེ་ཚོ་ཆ་ཚང་དེ་དེ་ནི་དཀྱིལ་འཁོར་འཁོར་ལོའི་གི་དེ་ནི་རྣམ་པ་ལ་ཡར་ཤར་ཐུབ་པ་ཡིན་ན་དེ་ནི་དེ་གི་ངོ་ལ་ཐ་མལ་གྱི་སྣང་བ་དེ་རང་ཤུགས་ཀྱིས་ལྡོག་འགྲོ་ཟེར་དགོས་རེད་བ། བློ་དེ་གི་ངོ་ལ། འདི་གི་དཔེར་ན་མི་ཤེས་འདྲ་ཅིག་ངོ་ལ། དེའི་མཚུངས་དེ་ནི་དཔེར་ན་ད་མི་ཤེས་ཀྱི་ངོ་ལ་དེ་ནི་ཐ་མལ་གྱི་སྣང་བ་དེ་ཚོ་རྩ་བ་རང་ནས་ལྡོག་མ་ཐུབ་པ་དཀྱིལ་འཁོར་འཁོར་ལོ་ལ་ཤར་མ་ཐུབ། དེ་ནི་ཡིད་བློ་གི་ངོ་ལ། ཡིད་རྟོག་མེད་ཀྱི་ངོ་ལ་དེ་རུ་ཟེར་དེ་ནི་ད་གསལ་བ་ཟེར་ནས་སྣང་ཐུབ་ཀྱི་ཡོད་ན་ད་ཡིད་རྟོག་མེད་ཀྱི་ངོ་ལ་ཐ་མལ་གྱི་སྣང་བ་དེ་ལྡོག་སོང་བ་རེད་མ་གཏོགས་དེ་ནི་ད་རང་མིག་ལ་སོགས་པ་གི་དེ་ནི་སྒོ་ལྔའི་ཤེས་པ་གི་ངོ་ལ་ཐ་མལ་གྱི་སྣང་བ་དེ་ལྡོག་མ་ཐུབ་པ་རེད་བ། དེ་འདྲའི་དུས་དེ་ལ་དེ་ནི་ད་གནད་འགག་དེ་ག་རེ་རེད་ཟེར་ན་བློ་ག་རེ་གི་ངོ་ལ་གསལ་སྣང་ཐོབ་ཀྱི་ཡོད་པ་བློ་དེ་གི་ངོ་ལ་ཐ་མལ་གྱི་སྣང་བ་དེ་ལྡོག་གི་ཡོད་རེད། དེ་ལྡོག་སོང་བ་ཡིན་ན་དེ་ནི་ཞེན་པ་དེ་ག་རེ་ངོ་ལ་ལྡོག་གི་ཡོད་རེད་ཟེར་ནས་དེ་ལ་ད་སྒྲ་དོན་འདྲེས་འཛིན་གྱི་བློ་གི་ངོ་ལ་དེ་ནི་ཐ་མལ་གྱི་ཞེན་པ་དེ་ལྡོག་འགྲོ་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་དེ་ནི་རྗེ་བདག་ཉིད་ཆེན་པོ་ལ་སོགས་པ་དེ་ནི་མཁས་གྲུབ་མང་པོ་ཅིག་གིས་ད་འདི་གི་ཐ་མལ་གྱི་སྣང་ཞེན་ལྡོག་ས་དེ་ཡིད་བློ་རྟོག་མེད་དང་ནི་དེ་ནི་ཡིད་བློ་རྟོག་བཅས་ཡིད་ཀྱི་ངོ་ལ་དེ་ནི་ད་དེ་འདྲ་ཟེར་ལྡོག་པ་རེད་ཟེར། དེ་ནི་སྒོ་གསུམ་གྱི་དེ་ནི་དེ་མ་ཡིན་པ་གི་དེ་ནི་འཇུག་ཤེས་དྲུག་ཟེར་དགོས་མ་རེད་ནི་ད་སྒོ་ལྔའི་ཤེས་པ་འདི་སོགས་ཀྱི་ངོ་ལ་དེ་ནི་ཐ་མལ་གྱི་སྣང་བ་དེ་ལྡོག་ཐུབ་ཀྱི་མ་རེད་ཟེར་དེ་ནི་དེ་འདྲ་ཟེར་ནས་གསུངས་པ་རེད། དེའི་ས་ན་ཐ་མལ་གྱི་སྣང་ཞེན་ལྡོག་པ་དེ་ཡིད་ཀྱི་ངོ་ལ་བཞག་དེ་ནི་དེ་འདྲ་ཟེར་ཡོད་རེད། དེ་ནས་གསལ་སྣང་ཐོབ་པ་དེ་ཡང་ན་ཡིད་ཀྱི་ངོ་ལ་གསལ་སྣང་ཐོབ་པ་ཅིག་དེ་འདྲ་ཞིག་ནས་གསུངས་ཡོད་རེད། དེ་ཡིན་ན་ཡང་དེ་ནི་རྒྱལ་དབང་མི་བསྐྱོད་པ་གི་ད་ལྟ་བློ་གསལ་ཉི་མའི་དེ་ཚོ་གི་ནང་ནས་གསུངས་འོང་དུས་དེ་ལ་འདི་ངེས་པ་མི་འདུག་ཟེར་ནས་གསུངས་ཡོད་རེད། གསལ་སྣང་ཐོབ་རྒྱུ་དེ་ཡང་ན་དེ་ནི་གང་ཟག་རང་ཉིད་བསྐྱེད་རིམ་ལ་ཧ་ཅང་ཏུ་རུ་ཟེར་ན་ད་བརྟན་པ་ཐོབ་པ་གང་ཟག་ཅིག་ཡིན་པ་ཡིན་ན་དང་པོ་གང་ཟག་དེ་ཉིད་ལ་དེ་ནི་རང་གི་དེ་ནི་ཡིད་ཀྱི་ངོ་དང་རང་གི་སྒོ་གསུམ་ད་རང་གི་དེ་ནི་འཇུག་ཤེས་དང་བཅས་པ་དེ་ཚོ་ཐམས་ཅད་ཀྱི་ངོ་ལ་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བཀྲ་ལམ་ཏུ་རུ་ཟེར་ན་གསལ་སྣང་ཐོབ་ཡོང་གི་ཡོད་ཟེར། རང་གི་ངོ་ལ་གསལ་སྣང་ཐོབ་དེ་ནི་དེ་ནི་གསལ་སྣང་ཐོབ་ས་དེ་ཡང་ན་དེ་ནི་འཇུག་ཤེས་དང་བཅས་པ་གི་ངོ་ལ་ཏུ་རུ་ཟེར་ན་གསལ་སྣང་ཐོབ་ཀྱི་ཡོད་རེད་གསུངས་པ་རེད། མིག་གིས་བལྟས་ཡིན་ན་རང་གི་རང་མིག་གིས་བལྟས་ཡོང་བ་ཡིན་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་བཀྲ་ལམ་མེ་ཏུ་རུ་ཟེར་དེ་ནི་དེ་ནི་སྣང་ཐུབ་པ་མིག་གི་ངོ་ལ་སྣང་ཐུབ་པ་ཡིན་པ། ལག་པས་རེག་རྒྱུ་ཡོད་པ་དེ་འདྲ་ཟེར་དེ་ནི་དེ་ནི་མཐོང་རེག་གི་ཡོད་དུ་ཟེར་ན་གསལ་སྣང་ཐོབ་རྒྱུ་ཡོད་གསུང་གི་ཡོད་རེད། དེ་ནས་ད་རིམ་པ་བཞིན་དུ་དེ་ནི་མི་མ་ཡིན་པ་དེ་ཚོ་ཐམས་ཅད་ཀྱིས་བལྟས་ཡོང་བ་ཡིན་ན། མི་མ་ཡིན་པ་དེ་ཚོ་གིས་རང་ཉིད་ལ་ཚུར་མཇལ་ཡོང་བ་ཡིན་ན་རང་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་བཀྲ་ལམ་མེ་ཏུ་རུ་ཟེར་ནས་བཞེངས་བསྡད་པ་དེ་མི་མ་ཡིན་པ་དེ་ཚོ་ཐམས་ཅད་ཀྱིས་མཇལ་ནས་མཇལ་རྒྱུ་ཡོད་པ་ཅིག་གི་སྟེང་ན་གསལ་སྣང་ཐོབ་རྒྱུ་ཡོད། ད་རུང་ཡང་ནི་མུ་མཐུད་དུ་ཏུ་རུ་ཟེར་དེ་ནི་གསལ་སྣང་ཇེ་བརྟན་ལ་སོང་བ་ཡིན་ན། མི་མ་ཡིན་པ་མ་དགོས་རང་དང་རིས་མཐུན་པའི་མི་དེ་ཚོ་གིས་མཇལ་ཡོང་བ་ཡིན་ན་རང་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་ལ་བཀྲ་ལམ་མེ་ཏུ་རུ་ཟེར་ནས་མཇལ་རྒྱུ་ཡོད་པ་དེ་འདྲ་ཅིག་ལ་ཡོང་རྒྱུ་ཡོད་གསུངས་ན་དེ་གསུང་གི་ཡོད་རེད། ད་འདི་ཅི་ཚོ་གི་རུ་གི་དེ་རྫོགས་རིམ་གྱི་རང་ཉིད་དེ་ནི་རྫོགས་རིམ་གྱི་དེ་ནི་རླུང་སེམས་ཀྱི་ལྷ་ཡི་སྐུ་ལ་བཞེངས་ཡོང་བ་དེ་བཤད་གི་ཡོད་མ་རེད། རང་གི་དེ་ནི་ད་ཡིད་ཀྱི་ངོ་ལ་ཡང་ནས་ཡང་དུ་གོམས་དེ་ནི་གོམས་པ་ལ་གསལ་སྣང་ཐོབ་དུས་འདི་འདྲ་ཡོང་རྒྱུ་ཡོད་ཟེར་དེ་ནི་བསྐྱེད་རིམ་རྐྱང་རྐྱང་གི་དེ་ནི་བཤད་འགྲོ་གི་ཡོད་རེད། ད་འདི་གི་རྒྱུ་མཚན་ལ་ངས་ཁ་སང་ཁྱེད་རྣམ་པ་ཞུ་ལེ་ཡིན། དེ་ནི་ལྷ་བླ་མ་ཡེ་ཤེས་འོད་ལ་དེ་ནི་ཇོ་བོ་རྗེ་གི་དབང་བསྐུར་འོང་དུས་དེ་ལ་དེ་ནི་ནག་ཚོ་ལོ་ཙཱ་བ་གིས་ཕར་མཇལ་དེ་དུས་ནག་ཚོ་ལོ་ཙཱ་བ་གིས་ཇོ་བོ་རྗེ་དེ་ནི་སྤྱན་གསུམ་དང་ལྡན་པ། དེ་ནི་ད་ཞལ་ཁྲོ་གཉེར་དང་ལྡན་པ་དེ་འདྲ་ཅིག་ལ་ཏུ་རུ་ཟེར་ནས་མཇལ་ལེ་རེད། དེ་ཚོ་ཐམས་ཅད་འཁྲུལ་སྣང་མ་རེད། དེ་ནང་བཞིན་ཟེར་དེ་ནི་དེ་ནི་ད་བསྐྱེད་རིམ་ལ་གསལ་སྣང་ཐོབ་པའི་གང་ཟག་གི་ད་དེ་འདྲ་ཟེར་དེ་ནི་བསྐྱེད་རིམ་ལ་ཞུགས་འདུག་དེ་ལ་དེ་ནི་གཞན་དག་གིས་ཏུ་རུ་ཟེར་ནས་མཇལ་ཐུབ་པའི་གི་ལོ་རྒྱུས་མང་པོ་ཡོད་རེད། དེ་ཚོ་གི་བློ་དེ་ཚོ་འཁྲུལ་སྣང་མ་རེད། འོ་དེ་འདྲ་གསུངས་དེ་ནི་དེ་ཚོ་བཤད་རྒྱུ་ཡོད་རེད། དེའི་ཕྱིར་ན་ཐ་མལ་གྱི་སྣང་ཞེན་སྦྱང་རྒྱུ་དེ་ཡང་སྦྱང་རྒྱུ་དེ་ཡང་ནི་དེ་ནི་འཇུག་ཤེས་དང་བཅས་པ་ད་དེ་དབང་པོ་གི་ཤེས་པ་དང་བཅས་པ་ཚང་མ་ལ་དེ་ནི་ཐ་མལ་གྱི་སྣང་བ་དེ་སྦྱང་གི་ཡོད་རེད་གསུངས་དེ་ནི་ད་འོ་དེ་འདྲ་གསུངས་ཡོད་པ་རེད། དེ་འདྲ་གསུངས་ཡོད་རེད། དེ་རེད། དེ་ལྟར་བསྐྱེད་རིམ་ལ་སློབ་པའི་སྐབས་ཐམས་ཅད་དུ་ཡང་སྣ་ཚོགས་ཀྱི་དཀྱིལ་འཁོར་ཡིད་ངོར་ཤར་བ་ཐམས་ཅད་ཀུན་རྫོབ་ཏུ་སྣང་ཙམ་ལས་ངོ་བོ་ཉིད་དུ་མ་གྲུབ་པ་དོན་དམ་སྟོང་པ་ཉིད་དུ་ཤེས་པར་བྱས་ནས་ཐམས་ཅད་སྒྱུ་མ་ལྟ་བུར་འཆར་བ་ལ་བསླབ་དགོས་ཏེ། ད་འདི་ཡང་ན་དེ་ནས་ད་གོང་དུ་ངེད་ཀྱི་སྭ་བྷཱ་ཝ་དང་ཤུ་ནྱ་ཏ་ལ་སོགས་པ་གི་སྔགས་ཀྱི་དེ་ནས་སྟོང་ཉིད་ལ་མཉམ་པར་བཞག་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ལྟ་བུ་སྟོང་པ་ཉིད་དེ་ཉིད་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་ལ་ཡར་ཤར་ཡོང་བ་ཅིག་ཏུ་རུ་ཟེར་ནས་སྒོམ་དགོས་ཀྱི་ཡོད་རེད་བ། ད་དང་པོ་དེ་ནས་སྒོམ་པའི་གནས་སྐབས་སུ་ཡང་། དེ་ནས་ཕྱིས་སུ་དེ་ནས་རང་ཉིད་ཀྱི་གསལ་སྣང་འདོན་པའི་གནས་སྐབས་སུ་ཡང་ན་གསལ་སྣང་སྟོང་བཞག་པ་དེ་ཡང་ན་དེ་ནས་ད་ཁོ་སྟོང་ཉིད་ཡིན་པ། སྟོང་ཉིད་ཡིན་བཞིན་དུ་དེ་ནས་དཀྱིལ་འཁོར་འཁོར་ལོ་གི་ལྷ་ལ་ཤར་བསྡད་ཡོད་པ། རྟེན་དང་བརྟེན་པའི་དཀྱིལ་འཁོར་འཁོར་ལོ་ལ་ཤར་བསྡད་ཡོད་པ། དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་འཁོར་ལོ་ལ་ཤར་བཞིན་དུ་དེ་ནས་ཁོ་རང་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་ཡིན་བསྡད་ཡོད་པ། འོ་དེ་འདྲ་ཅིག་གི་དོན་ལ་ད་རུ་ཟེར་ནས་བསླབ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ནས་འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ནས། དཔེར་ན་ཆུ་ནང་ཟླ་བ་ནི། གྲོགས་དང་ལྡན་མིན་རྫུན་པ་མིན། དེ་ལྟར་དཀྱིལ་འཁོར་འཁོར་ལོ་འདི། དག་ཅིང་གསལ་བ་རང་བཞིན་ནོ། འོ་ད་དེ་འདྲ་གསུངས་འདུག་གསུངས་པ་རེད། དེ་ཡིན་དུས་དེ་ལ་ད། དཔེར་ན་ཆུ་ནང་གི་ཟླ་བ་ལྟར་དུ་གསུངས་འདུག་ནི་དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་ཆུ་ནང་གི་ཟླ་བ་ལྟར་དུ་དེ་ནས་ཁོ་གསལ་བའི་ཆ་ནས་དེ་ནས་ཁོ་ནམ་མཁའི་ཟླ་བ་དང་དབྱེར་མེད་པ་དུ་རུ་ཟེར་ནས་བཀྲ་ལམ་མེ་གསལ་དུ་ཡོད་པ། དེ་ནས་ཁོ་རང་གི་ངོ་བོའི་ཆ་ནས་དེ་ནས་སྣང་བ་ལྟར་དུ་མ་གྲུབ་པ། ད་དེ་འདྲ་ཅིག་ཟེར་གྱི་ཡོད་རེད་བ། ཆུ་ནང་གི་ཟླ་བ་གི་དཔེ་འདི་དེ་འདྲ་ཅིག་རེད། འོ་དེ་འདྲ་ཟེར་དགོས་གསུངས་པ་རེད། དེ་ཡིན་དུས་ད་ལྟ་ངེད་ཀྱི་བསྐྱེད་རིམ་ལ་དེ་ཉིད་ཞུས་པ་ཡིན། བསྐྱེད་རིམ་དེ་ཁོ་རང་འཁོར་རྩ་གི་གཉེན་པོ་ལ་འགྲོ་ཟེར་ནས་བཤད་རྒྱག་ས་ཡོད་རེད། བསྐྱེད་རིམ་དེ་འཁོར་རྩ་གཉེན་པོ་ལ་མི་འགྲོ་ཟེར་ནས་བཤད་རྒྱག་ས་ཡང་ཡོད་རེད། དེ་འདྲ་ཟེར་དུས་ད་བསྐྱེད་རིམ་དེ་འཁོར་རྩ་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་ན་དེ་ནས་ག་རེ་ཟེར་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་འདི། བསྐྱེད་རིམ་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་རྣམ་པ་དེ་ཚོ་ཐམས་ཅད་དེ་ཕར་དེ་རུ་ཟེར་ནས་ད་འཇིག་ས་ལ་དེ་ནས་དབྱིབས་དང་ཁ་དོག་གི་རྣམ་པ་ཅན་གྱི་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་དེ་རུ་ཟེར་ནས་བཞེངས་ཏེ་ཡོད་རེད་དེ། ཡིན་ན་ཡང་ཡིན་རྒྱུ་ཁོ་རང་དེ་དེ་ནས་སྟོང་ཉིད་སྤྲོས་པ་དང་བྲལ་བ་གི་དེ་ནས་སྟོང་ཉིད་དེ་ག་རང་ཡིན་པ། སྟོང་ཉིད་དེ་ཡིན་བཞིན་དུ་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་ཡི་རྣམ་པ་ལ་དེ་རུ་ཟེར་ནས་ཤར་ཡོང་བ་དེ་འདྲ་རེད། ད་འདི་ཁ་སང་དག་པ་བཤད་དུས་ཡང་ན་དེ་ནས་མ་འོངས་པ་ལ་བཤད་ཡོང་དེ་འོ་དེ་ནས་མར་དག་པ་བཤད་པའི་སྐབས་སུ་ཡང་བཤད་ཡོང་རེད། ཁ་སང་གོང་དུ་ཡང་ཞུས་ཡོད། དཔེར་ན་ངེད་ཀྱི་ཕག་མོ་གྲངས་ཀ་ཅི་ར་ཆོས་ཐམས་ཅད་ཆོས་ཀྱི་སྐུར་རོ་གཅིག་པའི་ཟེར། ཞལ་གཅིག་དང་ལྡན་པ། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཟེར། ཕྱག་གཉིས་དང་ལྡན་པ་ཟེར་ནས་བཤད་ཀྱི་འདུག་བ། དེ་འདྲ་གི་དག་པ་དེ་ཚོ་ཐམས་ཅད་ཀྱང་ནི་དང་། ཡིན་རྒྱུ་དེ་ངེད་ཀྱི་ག་རེ་རེད་ཟེར་དུས་དེ་ལ་དཔེར་ན། བླ་མ་ཅིག་དེ་རུ་ཟེར་དུས་ན་ད་ཅིག་ཡར་སྒོམ་འོང་དུས་དེ་ལ་ཡིན་རྒྱུ་དེ་བླ་མ་ཡིན་པ་ལ་ཕར་ལྟ་ས་ལ་འོད་དཔག་མེད་ལ་སྒོམ་བཞག་རྒྱུ་ཟེར་ཁ་འདྲ་ཅིག་ཡོད་རེད་བ། ད་རང་གི་རྩ་བའི་བླ་མ་དང་དབྱེར་མེད་པ་མགོན་པོ་འོད་དཔག་མེད། དེ་ནས་ཞལ་གཅིག་ཕྱག་གཉིས་པ་ཟེར་ཁ་འདྲ་ཅིག་དེ་འདྲ་ཟེར་ནས་སྒོམ་གྱི་འདུག་བ། དེ་ནང་བཞིན་ཟེར་དེ་ནི་ཡིན་རྒྱུ་དེ་སྟོང་ཉིད་ཡིན་པ་ལ་དེ་ནི་སྟོང་ཉིད་དེ་དེ་ནི་སྒོམ་ཚུལ་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་ལ་དེ་རུ་ཟེར་དེ་ནི་ཡར་ཤར་བཞག་པ་དེ་འདྲ་ཟེར་ནས་སྒོམ་དགོས་གསུངས་པ་རེད། དེ་འདྲ་ཟེར་ནས་སྒོམ་པ་ཡིན་ན་དེ་ནི་ད་དེ་འདི་ནི་བཤད་པ་གི་ད་ར་ངེད་ཀྱི། དཔེར་ན་ཆུ་ནང་ཟླ་བ་ནི། གྲོགས་དང་ལྡན་མིན་རྫུན་པ་མིན། དེ་ལྟར་དཀྱིལ་འཁོར་འཁོར་ལོ་འདི། དག་ཅིང་གསལ་བ་རང་བཞིན་ནོ། ཟེར་གྱི་གི་ད་དེའི་དོན་དག་དེ་ཡང་རེད་དེ་ཡོད་རེད་ལ། དེ་མ་ཚད་ལས་ཀྱི་དེ་ནི་ངེད་ཚོ་ལམ་གྱི་ངོ་བོ་གི་དེ་ནི་བསམ་བློ་བཏང་བ་ཡིན་ན་དེ་ཁོ་སྟོང་ཉིད་སྒོམ་པ་ཅིག་ལ་སོང་དུ་ཡོད་རེད། ཁོ་སྒོམ་ལུགས་འདྲ་དེ་དེ་ནི་ཏོག་ཙམ་མ་འདྲ་བ་རེད་མ་གཏོགས་སྒོམ་རྒྱུ་དེ་སྟོང་ཉིད་སྒོམ་པ་རང་ལ་དེ་རུ་སོང་ནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྟོང་ཉིད་དེ་དེའི་རྒྱུ་མཚན་གྱིས་དེ་ནི་དེ་ཁོ་རང་ལམ་དེ་ཡང་ན་དེ་ནི་སྟོང་ཉིད་སྒོམ་པ་ཅིག་ཡིན་པའི་གནད་ཀྱིས། དེ་ནི་དེ་དང་དེ་ནི་ད་རང་གི་བདེན་འཛིན་དང་ནི་དེ་ནི་མཚན་ཉིད་ད་ར་དེ་བདག་འཛིན་དེ་སོགས་ཀྱི་དེ་ནི་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བར་འཇོག་པ་བཟོ་རྒྱུ་ཡོད། འོ་དེ་འདྲ་ཟེར་ནས་འགྲོ་དེ་ནི་དེ་ནི་དེ་གི་དེ་ནི་འཁོར་རྩ་གཉེན་པོ་ཟེར་བ་ཡང་འགྲོ་གི་ཡོད་རེད། དེ་འདྲ་ཟེར་དུས་འདི་སོགས་ཀྱི་ལམ་གྱི་གནད་དེ་ལ་བརྟེན་ཏེ་ནི་དེ་ནི་ད་ཁོ་རང་དེ་ནི་བསྐྱེད་རིམ་བསྐྱེད་རིམ་བཟོ་རྒྱུ་དེ་གི་དེ་ནི་ལམ་གྱི་དོན་དག་འདྲ་དེ་གནད་འདྲ་དེ་ཚང་དགོས་ཀྱི་ཡོད་རེད། ད་དེ་སོགས་ཀྱི་གོ་དེ་དེ་ནི་དེ་ལྟར་དུ་ཉམས་སུ་བླང་བ་ལ་བརྟེན་ཏེ་ནི་དེ་ནི་འཁོར་རྩ་བ་གི་གཉེན་པོ་ཟེར་གྱི་རྫས་གསུངས་ནས་ན་འདྲ། ཐ་མལ་གྱི་སྣང་ཞེན་ལྡོག་གི་རྫས་གསུངས་ནས་ན་འདྲ། དེ་སོགས་ཐམས་ཅད་དེ་དེ་རུ་ཟེར་ནས་འགྲོ་གི་ཡོད་རེད། ཡོད་རེད་མ་གཏོགས་དེ་ནི་ཁ་རོ། ད་ཡར་དེ་རུ་ཟེར་ནས་སྒོམ་རྒྱག་པ་རྐྱང་རྐྱང་གཅིག་གི་ད་ང་ལྷ་ཡིན་བསམ། ང་བདེ་མཆོག་ཡིན། ང་ཕག་མོ་ཡིན། ང་དགྱེས་རྡོར་ཡིན་བསམ་དེ་ནི་ཡར་ཡང་ཡང་གཅིག་དེ་རུ་ཟེར་ནས་བློ་ངོ་ལ་གསལ་བཏབ་རྒྱག་པ་གཅིག་དེ་འདྲ་གཅིག་གི་དེ་དེ་ནི་བསྐྱེད་རིམ་སྒོམ་པ་གི་དོན་དག་དེ་ཚང་གི་ཡོད་མ་རེད། བསྐྱེད་རིམ་སྒོམ་པ་གོ་བ་ཆོད་གི་ཡོད་མ་རེད། བསྐྱེད་རིམ་སྒོམ་པ་གོ་མ་ཆོད་དེ་ནི་དེ་གི་དེ་ནི་རྫོགས་རིམ་གི་མི་ཚེ་ལ་ཡང་ན་འགྲོ་ཐུབ་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་དགོས་གསུངས་དེ་ནི་ད་འདི་གི་ཁོ་ལམ་གྱི་གནད་དེ་ཤེས་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲ་རེད། དེ་ཡིན་གསུང་བ་རེད། གྲོགས་དང་ལྡན་མིན་རྫུན་པ་མིན། དེ་ལྟར་དཀྱིལ་འཁོར་འཁོར་ལོ་འདི། དག་ཅིང་གསལ་བ་རང་བཞིན་ནོ་གསུངས་དེ་ནི་ད་དེ་འདྲའི་གསུངས་འདུག་འདི་རེད། ད་འདི་གི་ཚིག་དེ་འདི་གི་སྐབས་སུ་ལུང་ཁུངས་གསུངས་འདུག་དེ་ལ་འཕགས་པ་མཁའ་འགྲོ་མ་རྡོ་རྗེ་གུར་གྱི་སྐབས་སུ་གསུངས་པ་རེད་གསུངས་འདུག་དེ་ད་འདི་ཇི་ལྟ་བ་བཞིན་དུ་ས་འདི་ཉི་མའི་རྣམ་གཞག་གི་ནང་ན་འདི་གི་ལུང་དེ་ཇི་ལྟ་བ་བཞིན་དུ་ཡོང་འདུག་དེ་འདྲ་རེད།